འགོ་བརྩམས་གཏོང་བ་གོ། ད་ང་གང་ན་འདྲ་ཟིག་ཡོད་ད་ཡོད་ཁ་རེད་ད་ར་ད་ཙི་གེ་ཟིག་འགྲོ་ཚར་ར་ཆོས་དེ་གི་འགོ་བརྩམས། ཁ་སང་སློབ་ཁྲིད་ཡེ་རྒྱུ་དེ་ཕྱིར་ར་ད་གི་འདི་ཟིག་གེ་ཅི་ན་ཨ་ཆོས་གི་ད་ཁ་སང་འདིའི་ནང་མ་འོག་སློབ་ཁྲིད་ཡེ་རྒྱུ་འདི་ཨ་ཆོས་གི་སྐྱེ་མཆེད་ཆ་བོའི་ནང་གི་དྲི་དང་རོ་དང་དེ་ལས་ར་རེག་བྱ་དང་འདི་ཆ་བོའི་སྐོར་འདི་ཅིག་བཤད་ནས་འདི་དྲིས་འདིའི་སྟེང་ནས་ཨ་ཆོས་གི་ཕྱིར་ར་ད་གི་ངས་གོ་རྒྱུ་ཟིག་ག་ཨ་ཆོ་དྲི་ཞིམ་པ་ལ་མཉམ་མི་མཉམ་གཉིས་དང་དྲི་མི་ཞིམ་པ་ལ་མཉམ་མི་མཉམ་གཉིས་ཟེར་གོ་ནོ་དེ། ཤས་ཆེ་མི་ཆེ་འཇོག་ནོ་དེ། རྩོམ་འཕྲོ་ལ་སོགས་པའི་དགོངས་པ་རེད་ཟེར་ཨ་ཆོ་དེ་བཤད་ནོ་དེ་རེད། ད་ཧར་དེ་ཅི་ད་རྩོམ་འཕྲོ་ལ་སོགས་པའི་ར་གཏུག་ས་བོ་དེ། ད་མཛོད་རྩ་བ་ད་དེ་ཡག་ད་གི་གཏུག་གི་དེ་ཡིན་སོང་། དེ་ཡིན་སོང་དོ་གི་ད་བདག་པོ་བཞེས་གི་འདུག་དགོས་ཀྱི་ཟེར་འདུག་ད་གི། རོའི་སྐྱེ་མཆེད། རོའི་སྐྱེ་མཆེད་དེ་ལ། ད་དཔེ་འཇོག་རྒྱུ་ན། རོ་བརྒྱ་རྩ་བརྒྱད་དང་དབྱེ་བསྡུ་ཐ་སོ་དབྱེ་སྟངས་མི་འདྲ་བ་གཉིས་ཡོད་ནོ། དེ་ཡང་ཞིག་ཅིག་འདུག་གོ། དེ་ག་རེག་བྱའི་སྐྱེ་མཆེད་ཅན་པོ་རེད། རེག་བྱའི་སྐྱེ་མཆེད་ཅན་པོ་དེའི་ནང་ཡིན་རྒྱུ་ན། འབྱུང་བར་གྱུར་པའི་རེག་བྱ་དང་འབྱུང་འགྱུར་གྱི་རེག་བྱ་གཉིས་ཀ་ཨ་ཆོ་བཤད་ནི། འབྱུང་བར་གྱུར་པའི་རེག་བྱ་དེ་དཔེར་འཇོག་རྒྱུ་ན་མཚན་ཉིད་འཇོག་དུས་ཐ་སོ། ད་ཨ་ཆོ་ད་གི་མེ་གི་མཚན་ཉིད་ལྟ་བུ་ཟེར་རྒྱུ་ན་ཚ་ཞིང་བསྲེག་པ་བཞག་ནོའི་སྟེང་གི་ཚ་ཞེས་པ་དེ། ད་ཧར་འགྲོ་རྒྱུ་ན་ཁུར་གི་ངོ་བོ་གི་སྟེང་ནས་བཞག་ནི་ཡིན་ནོ། རྫ་མ་བོ་དེ་བསྲེག་པ་དེ་བྱེད་ལས་གི་སྟེང་ནས་བཞག་ནི་ཡིན་ནོ། ད་ལྟ་གོ་ཅིག་ཤེས་དགོས་ད། ཨ་ཆོ་བའི་ཤེས་དགོས་ད། ད་གི་འབྱུང་འགྱུར། འབྱུང་བ་འགྱུར་བའི་རེག་བྱ། ད་འབྱུང་བ་གཉིས་གཉིས་མཉམ་དུ་འདི་ཡི་སོང་ནི་འབྱུང་འགྱུར་ཟེར་གོ་ནོ་ད་འབྱུང་བའི་འབྲས་བུ། ཧར་ཅི་ལྟ་ཡིན་དགོས་ད། ད་འབྱུང་འགྱུར། ད་གི་འབྱུང་འགྱུར་གི་རེག་བྱ་བདུན། ད་ཆི་ཡིན་འདི་ཡིན་ན་ནང་ན་ཅིག་ས་བོ་ཟིག་གི་ཆུ་ཡོད་ནོ་དེ། ད་ཞིག་གི་ཅི་འདི་དགོས་ད། ད་གི་ད་སྐབས་གཉིས་པ་ད་ཆུ་ད་གི་ཐོག་མར་ངོ་བོ་ལ་ཡིན་ན་གཟུགས་ཀྱི་ཤེས་པ་ལྡན་མིན་འདུ་བྱེད་གསུམ་ཟེར་བ། དེའི་ནང་གི་ཤེས་པ་ཅང་དེ་རེད། ད་ཤེས་པའི་སྐོར་འདི་ཙི་གེ་ཟིག་ཞིབ་མོ་ཟིག་བཤད་དོ་ནི་རེད། རྟོགས་ཁ་དཀའ་མོ་ར་ཡིན་ནི་རེད། ད་ཧར་འདི་ཅི་ན་ཨ་ཆོ་གཟུགས་ཟེར་གོ་ནོ་འདི། རིག་རྒྱུ་ཅན་པོ་རེད། ད་ཧར་འདི་ཅི་ན་ཨ་ཆོ་དེ་མི་ཟེར་རྒྱུ་གོ་མོ་མཐོང་བ་མངོན་གྱུར་དུ་ཙི་གེ་ཟིག་ཨ་ཆོ་ད་གི་ཤེས་རྒྱུ་དེ་རྩ་ནི་རེད། ད་གི་ད་མ་མཐོང་ལྐོག་གྱུར་དུ་མཐོང་མི་ཐུབ་ནོ་དེ་བཤད་རྒྱུ་དེ་ཙི་གེ་ཟིག་དཀའ་མོ་ཡིན་ནི་རེད། ད་གི་ད་ཅུང་ཟད་ལྐོག་གྱུར་ཡིན་ན་ཤིན་ཏུ་ལྐོག་གྱུར་ཡིན་ན་ད་དེ་མོ་མང་གི་དེ་བཤད་པ་གཏོང་རྒྱུ་དེ་དཀའ་མོ་ཡིན་ནི་རེད། ད་གི་ད་མར་ནང་ནས་དབྱེ་བ་བཤད་དུས་ར་ད་སེམས་སེམས་བྱུང་གཉིས་ཀྱི་སྒོ་ནས་རྟོག་བཅས་རྟོག་མེད་གཉིས་ཀྱི་སྒོ་ནས་བློ་རིག་བདུན་གྱི་སྒོ་ནས་ཚད་མ་ཚད་མིན་གཉིས་ཀྱི་སྒོ་ནས་རྟོགས་པའི་བློ་དང་མ་རྟོགས་པའི་བློ་གཉིས་ཀྱི་སྒོ་ནས་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་གཉིས་ཀྱི་སྒོ་ནས་དེ་མོ་ཏག་ཏག་གི་སྒོ་གི་བཤད་རྒྱུ་པོ་འདི་རྟོགས་དཀའ་ནོའི་རྒྱུ་མཚན་གི་ད་ཕྱོགས་འདི་མི་མང་ཟིག་གི་བཤད་ནི་རེད། ད་ཤེས་པ་དེ་ཨ་ཆོ་གི་ཙི་གེ་ཟིག་ཞིབ་ཕྲ་ཡིན་ནི་རེད། ད་དཔེར་འཇོག་རྒྱུ་ན་ད་ཡི་ཞིབ་མོ་ཡི་བཤད་ནི་རེད། ད་གི་ད་སྤྱིར་གི་ཨ་ཆོ་ད་མཛོད་ལུགས་གི་ད་གི་འདོད་ཚུལ་ད་ཧན་ཆད་གི་ཨ་ཆོ་གི་ད་གི་མངོན་པ་ཀུན་བཏུས་ལ་སོགས་པའི་འདོད་ཚུལ་འདིའི་སྟེང་ནས་ར་ད་དཔེར་འཇོག་རྒྱུ་ན་ཡིད་ཤེས་ལྟ་བུ་གི་རྒྱུ་ལ་ཆི་ཟིག་འཇོག་དགོས་ནི་སྟེང་ནས་མི་མཐུན་པ་མང་ང་ཡོད་གོ་གི། ད་ཧར་འདི་རྒྱུ་ན་ནས་མི་མཐུན་པ་མང་ང་ཡོད་གོ་གི། ཁར་སང་ཟ་ངི་ད་གི་དབང་མང་གི་སེམས་བྱུང་བ་ཅིག་ལྟོས་ཡ། དབང་མང་སང་གི་སེམས་སེམས་བྱུང་དེ་ཅིག་ལྟོས་ཡ། དེ་ར་ད་དེ་ཨ་ཆོ་ད་གི་འཐད་མི་འཐད་མང་ང་ཡོད་གོ་གི། དེ་ཡིན་རྒྱུ་ན་ད་ཧར་འདི་རྒྱུ་ན་གཙོ་བོ་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆོ་ད་གི་ཤེས་པ་ཟེར་གོ་ནོ་དེ་ངོ་བོ་གི་ཆ་ནས་གསལ་བ་ཡིན་ནོ། ད་དེ་ར་ཤེས་པ་ཟེར་རྒྱུ་གསལ་བ་ཟེར་རྒྱུ་ད་གི་རིག་པ་ཟེར་རྒྱུ་ཡུལ་ཟེར་རྒྱུ་འདི་མི་མང་ང་གི་སྒོ་གི་བཞག་གོ་ཀ། འོ་འདི་རེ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 ་ཆི་ཟིག་རེད་ཟེར་རྒྱུ་ན་དོན་གཅིག་གི་ན་ར་ཡུལ་འཛིན་སྟངས་གི་ཆ་ནས་མི་འདྲ་ནི་རྒྱུ་མཚན་གི་ཨ་ཆོ་མྱིང་དེ་མི་མང་ང་ཟིག་བཏགས་ནི་ཡིན་ནོ། འོ་ད་ད་གོ་ད་ཤེས་དགོས། ད་ཁར་སང་ཨ་ཆོ་འདི་ནས་དཔེ་འཇོག་རྒྱུ་ན་རྣམ་ཤེས་ཚོགས་དྲུག་ཏུ་བཤད་དུས་ཡིད་ཤེས་གི་ད་གི་འདི་ཟིག་བཤད་ནི་རེད། ཡིད་ཤེས་ལྟ་བུ་ཡིན་རྒྱུ་ན་ཨ་ཆོ་ད་འོ་ད་འདི་བཤད་སོང་ན་རྫ་མ་བོ་སེམས་སེམས་བྱུང་གཉིས་ཀྱི་ཐད་སོ། དེ་ཡིད་ཤེས་གི་སྐོར་འདི་ཡོང་གི། ད་དྲག་གི་དེ་དུས་ཨ་ཆོ་འདི་ཡིན་ན་ཆོག་གོ། ད་ཡིན་རྒྱུ་ན་ད་ཨ་ཆོ་དཔེ་འཇོག་རྒྱུ་ན་མིག་ཤེས་ལྟ་བུ་ཡིན་རྒྱུ་ན་ར་ད་ཁར་སང་བཤད་བཞག་ནོ་འདིའི་ནང་ནས་བཤད་དགོས་རྒྱུ་ཟིག་ག་ད་ཨ་ཆོ་ད་གི་མཛོད་ད། འདི་ནས་ལྟར་ཡིན་རྒྱུ་ན། མིག་ཤེས་ལྟ་བུ་མིག་གི་ཤེས་པ་ལྟ་བུ་གི་ཡུལ་འཛིན་དགོས་རྒྱུ་ཟིག་གི། ད་ཨ་ཆོ་ཁར་སང་གོང་ནས་ད་གི་འདི་ཡི་བཏང་ནོ་ཐུན་མོང་མ་ཡིན་པའི་བདག་རྐྱེན་ཟེར་གོ་ནོ། བདག་རྐྱེན་འདི་བྱེད་སྟངས་དེ་ར་ཨ་ཆོ་འགྲེལ་རྒྱག་སུ་ཆ་རེ་ཡོད་གོ། བདག་རྐྱེན་ཆི་བྱེད་ནི་ན། དེ་ར་རྐྱེན་ཆ་བོའི་ནང་ནས་བདག་རྐྱེན་ཆི་ཟིག་བདག་པོ་ཡིན་ནི་ན། བདག་རྐྱེན་དེ་གི་ཆི་ཟིག་བྱེད་དགོས་ནི་ན། དེ་ད་གི་འདི་ཡི་སུ་མང་ཡོད་གི། ད་ཁིར་གི་ཐ་སུ་དེ་ཐོན་ནི་ར་ཨ་ཆོ་བཤད་ད། ད་གི་ད་ཁར་སང་འདི་ནས་ཨ་ཆོ་བཤད་རྒྱུ་ཟིག་ག་ཤེས་པ་ཟེར་གོ་ནོ་དེ་རི་བོང་རྭ་འཛིན་རྟོག་པ་དེ་ར་ཤེས་པ་ཡིན་ནོ། དེ་ཤེས་དགོས། ཨ་ཆོ་རི་བོང་རྭ་འཛིན་རྟོག་པ་འདི་རང་གི་ཡུལ་རི་བོང་གི་རྭ་ཟེར་རྒྱུ་ཟིག་མེད་གི་རེད་ཡ། དཔེར་ན་མེད་གི། ད་ར་ཨ་ཆོ་རྟོག་པ་ཟེར་གོ་ནོ་དེ་མཚན་ཉིད་འཇོག་དུས་ཐ་སོ། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་དེ་ཟེར་གོ་གི་མོ་རེད། རྟོག་པའི་མཚན་ཉིད་ད་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་རྟོག་པའི་མཚན་ཉིད་དུ་འཛིན། ད་རྟོག་ཟེར་སུ་འདི་ང་ན་དེ་བྲིས་ཡོད་ནི་ས་བོ་ཨ་ཆོ་ད་རིག་མ་མྱོང་། ད་ར་ཧར་དེ་ཅི་ན་ད་བྱ་ཚིག་གི་སྒོ་ནས་བཏགས་ནི་མང་ཡིན་ནི་འདྲ་ཟེར། ད་བརྟག་བྱ་རྟོག་བྱེད་བརྟག་ཟིན་རྟོག་ཞིག་ཟེར་གྱི་ན་རྟོག་ཟེར་གོ་ནོ་འདི་ད་ལྟ་བ་རེད་ཡ། རྟོག་པ་ཟེར་གོ་ནོ་འདི་ར་ཨ་ཆོ་ལས་ཚིག་གི་སྒོ་ནས་བྱེད་ཚིག་གི་སྒོ་ནས་བཏགས་པའི་མིང་དེ་འཇོག་དགོས་ནི་འདྲ་ཟེར་རེད། ད་ཧར་འདི་གྱི་ན་འཇོག་སྲོལ་གི་སྟེང་ནས་དེ་འཇོག་དགོས་ཁ་འདྲ་ཟེར། དེ་ཡིན་གྱི་ན་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་དག་གོ། ད་ཆི་མོ་ཟིག་ཡིན་དགོས་ནི་རེད་དུ་ཟེར་གྱི་ན། སྒྲ་སྤྱི་དོན་སྤྱི་གཉིས་ཀྱི་སྒོ་ནས་བཤད་དགོས་ནི་རེད། ད་ཨ་ཆོ་ངི་ན་ བོད་ཡིག་དགེ་རྒན་ཆེ་བོ་ད་འདི་ཡིན་རྒྱུ་ན་སེམས་ན་ཙི་གེ་ཟིག་ཡོད་ནི་རེད། ད་དཔེར་འཇོག་རྒྱུ་ན་ཨ་ཆེ་བོ་སྤྱི་ལ་སྒྲིག་སྦྱོར་རིགས་ཀྱི་སྒོ་ནས་ཡིན་ན། ད་ཨ་ཆེ་བོ་ཆི་ཟིག་རེད་ཟེར་རྒྱུ་ན་སྒྲ་སྤྱི་དོན་སྤྱི་འདི་སོ་བཞག་ཡོད་ནི། ད་དོན་སྤྱི་དག་པོ་ཆི་ཟིག་རེད་ཟེར་རྒྱུ་ན་དཔེར་འཇོག་རྒྱུ་ན་རང་རང་གི་སྣང་ངོ་། ཡུལ་ཟིག་ག་གར་སོང་ངི་ན་བུད་སོང་ནི་ཟིག་ཕྱིར་ར་བཤད་དུས་ས་སོ་ཡུལ་དེའི་རྣམ་པ་དེ་ཞེ་ཤར་གོ་ནོ་དེའི་མྱིང་ང་དོན་སྤྱི་ཤར་ནི་ཟེར་ནི་རེད། ད་ན་ད་རི་བོང་རྭ་མེད་ཀ་རི་བོང་རྭ་དོན་སྤྱི་ཤར་རྒྱུ་ཡོད་རྒྱུ་མ་ར་དེ་ཟེར་རྒྱུ་ཟིག་གི། རི་བོང་རྭ་དེ་ར་ཆི་ཟེར་རྒྱུ་རེད། དེ་རྟོག་པའི་དོན་སྤྱི་དེ་ཡོད་ནི་མ་རེད། ད་ར་འཁྲུལ་ཤེས་ཀྱི་སྒོ་གི་དོན་སྤྱི་དེ་མོ་ཟིག་ཤར་རྒྱུ་ཡོད་ནི་རེད། རི་བོང་མགོ་ན་རྭ་ཡོད་ཁ་ར་འདྲ་ཟིག་འདི་མོ་ཟིག་རེད་བསམ་མི་ཤར་རྒྱུ་ཟིག་ཡོད་ཀ། དཔེར་ན་རྣ་བ་གཉིས་ཀ་འཁྲུལ་སོང་ནི་ལྟ་བུ་དེ་མོ་གི་སྒོ་གི་ཤར་རྒྱུ་ཟིག་ཡོད་ཀ། དེ་ལྟ་བུ་ཡིན་རྒྱུ་ན་དེ་རི་བོང་རྭའི་དོན་སྤྱི་ཤར་ནི་རེད། འདི་གི་ད་དོན་སྤྱི་སྒྲ་སྤྱི་དེ་ཡག་དབྱེ་བ་མ་ཕྱེ་ཡ་རི་བོང་རྭའི་སྤྱི་ཟིག་ཤར་རྒྱུ་ཡོད་ནོ་ཟེར་ན་འདི་ནང་སྒྲ་སྤྱི་དོན་སྤྱི་གཉིས་ཀ་ཡོང་ན་ཆོག། དེ་མཚོན་པའི་ཆི་ཟིག་རེད། སྒྲ་སྤྱི་ཆི་ཡིས་ཤར་དགོས་ནི་རེད་ཟེར་རྒྱུ་ན་རི་བོང་རྭ་མི་ཤེས་ནི་ཟིག་རི་བོང་རྭ་མི་ཤེས་ནི། རི་བོང་རྭ་ཡོད་མེད་ད་མི་ཤེས་ནི་ཟིག་ག་གཅིག་གི་རི་བོང་རྭ་ཡོད་ནི་རེད། རྣམ་པ་འདི་མོ་ཟིག་ཡིན་ནི་རེད། དེ་མོ་ཟིག་ཡིན་ནི་རེད་ཟེར་རྒྱུ་ཟིག་གི་དེའི་སྐད་ཆ་དེའི་རྗེས་སུ་འབྲངས་ནས། ཨོ་རི་བོང་རྭ་དག་པོ་འདི་མོ་ཟིག་ཡིན་ཟིག་འདི་མོ་ཟིག་ཡོད་ཟིག་ག་བསམ་མི་ཤར་རྒྱུ་ཟིག་ཡོད་ནོ། དེའི་མྱིང་ང་ད་སྒྲ་སྤྱི་ཟེར་ནི་རེད། དེ་ག་ད་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ཟེར་གོ་ནོ། སྒྲ་སྤྱི་དང་དོན་སྤྱི་དེ་གཉིས་ཀ་འདྲེས་ཡི་རྟོག་པའི་སྣང་ངོ་འཛིན་གོ་ནོ་དེ་མོ་ཟིག་གི་མྱིང་ང་ད་རྟོག་པ་ཟེར། རྟོག་མེད་ཡིན་རྒྱུ་ན་དེ་ཡི་ཤར་གོ་ནི་མ་རེད། ཨ་གོ་གོ། རྟོག་མེད་ཀྱི་ཤེས་པ་ད་རྟོག་བཅས་རྟོག་མེད་གཉིས་ཀྱི་ཐད་སོ་ཡོང་གི། ད་རྟོག་བཅས་ཡིན་ན་ཡིན་ད་མིན་ད་སྒྲ་སྤྱི་དོན་སྤྱི་གཉིས་ཀྱི་གཅིག་གོ་ཤར་བའི་སྒོ་ནས་འཛིན་གོ་ནི་རེད། དེ་ག་ད་རྟོག་མེད་ཡིན་རྒྱུ་ན་སྒྲ་སྤྱི་དོན་སྤྱི་ཤར་མི་དགོས་པ་ཐད་ཀར་བཟུང་ན་ཆོག་ནོ། ཨོ་དེ་མོ་ཟེར་ནི་རེད། མིག་ཤེས་ཀྱིས་གཟུགས་ལ་ལྟ་བཞིན་པའི་གནས་སྐབས་ཀྱི་ཤེས་པ་ལྟ་བུ་ཡིན་རྒྱུ་ན་རྟོག་མེད་ཀྱི་ཤེས་པ་རེད། དཔེར་འཇོག་རྒྱུ་ན་ཨོ་འདི་ཅ་ཕོར་ཟིག་རེད་བསམ་མི་དེ་དུས་ངང་ངམ་ཤུགས་ཀྱིས་ཤེས་འཇོག་གི། དེ་སྒྲ་དོན་གཉིས་ཀ་ད་གི་འཛིན་གི་འདུག་མི་དགོས་གི་མོ་རེད། སྒྲ་སྤྱི་དོན་སྤྱི་གཉིས་ཀ་ཤེས་མི་དགོས་གི། དེའི་རྒྱུ་མཚན་གི་དེ་མོ་ཟིག་གི་མྱིང་ང་རྟོག་མེད་ཀྱི་ཤེས་པ་དེ་ཟེར་གོ་ནི་རེད་ད། ད་ད་ཁོ་ཆུ་འདི་གི་ད་གི་བཤད་དགོས་ཀྱི་ཁུར་ཟིག་ད་ག་ད་ཁར་སང་ཆུ་འདི་གི་བཤད་གོ་ནོ་འདི་ཞོར་ནས་ད་གི་འདི་ཟིག་ཡེད་རྒྱུ་ཟིག་འདི་ནས་མཚན་ཉིད་འདི་འཇོག་དུས་ད་སོ་རང་ཡག་གསལ་བའི་བེམ་མིན་ཟེར་རྒྱུ་ཟིག་ག་ཤེས་པ་གི་མཚན་ཉིད་ད། རང་ཡག་གསལ་བའི་བེམ་མིན། བེམ་མིན་འདི་ཀོ་བེམ་པོ་མིན་པ་དེ་བཞག་ནི་རེད་ཟེར། ད་འདི་གཅོད་དུ་ཡོད་ནི་རེད་དུ་ཟེར་གོ་གི། ཧར་ནས་རྒྱུ་ནི་བེམ་མིན་ཟེར་གོ་ནོ་འདི་གཅོད་དུ་ཟིག་ཡོད་ནི་རེད། ཆི་ཟིག་གཅོད་གོ་ནི་རེད་ཟེར་རྒྱུ་ཟིག་གི། ཕྱི་རོལ་བ་གི་ནང་ན་གཟུགས་ཤེས་གཉིས་ཀྱི་གཞི་མཐུན་འདོད་པ་དེ་མོ་ཡོད་ནི་རེད་ཟེར་གོ། ད་རང་ལུགས་ལྟར་ཡིན་རྒྱུ་ན་ཨ་ཆུ་ད་གི་རང་སྡེ་གྲུབ་མཐའ་སྨྲ་བ་དཔེར་འཇོག་རྒྱུ་ན་ནང་པ་སངས་རྒྱས་པའི་ལུགས་ལྟ་བུ་ཡིན་རྒྱུ་ན་གཟུགས་དང་ཤེས་པ་གཉིས་ཀ་ཡིན་ནི་ཟིག་ཡོད་ནི་མ་རེད་གོ་ག། གཟུགས་དང་ཤེས་པ་གཉིས་ཀ་འགལ་བ་རེད། དེ་ག་ད་ཕྱི་རོལ་བའི་ནང་ན་གཟུགས་ཤེས་གཉིས་ཀྱི་གཞི་མཐུན་འདོད་ནི་ཡོད་ནི་རེད། དེའི་རྒྱུ་མཚན་གི་བེམ་མིན་ཟེར་ནི་རེད་ཟེར། བེམ་མིན་ཟེར་ཚིག་གི་བེམ་པོ་མིན་པ་ཟེར་རྒྱུ་ཟིག་གི་ད་གཟུགས་མིན་པ་ཟིག་ག་གོ་གོ་ག། དེ་ག་ད་དེ་གཅོད་གོ་ནི་རེད་ཟེར། དེ་ཡི་བཤད་རྒྱུ་ཟིག་གོ། ད་ད་ཁོ་འདིའི་ཐད་སོ་བཤད་གི་འདུག་དགོས་རྒྱུ་ཟིག་ཡིན་ད། དེ་ག་ད་འདི་ནས་ཆུ་ད་གི་གང་ཟག་གི་རྟོགས་མ་རྟོགས་ད་ར། བློ་དང་རིག་པ་གི་རྟོགས་མ་རྟོགས་དེ་གཉིས་ཀ་དཔེ་ཟིག་གི་སྒོ་གི་ཅིག་བཤད་དོན་ནོ། དཔེར་ན་གང་ཟག་གི་མ་རྟོགས་ཟེར་ཉན་རྒྱུ་མ་རེད། གང་ཟག་གི་རྟོགས་ནི་ཟེར་རྒྱུ་ཡོད་གི་མོ་རེད། གང་ཟག་གི་རྒྱུད་ན་བུམ་པ་མངོན་སུམ་དུ་རྟོགས་པའི་བློ་ཡོད་གི། དེ་ཡིན་རྒྱུ་ན། གང་ཟག་གི་རྒྱུད་ཀྱི་བློ་དེས་རྟོགས་ན་གང་ཟག་གི་རྟོགས་པར་འཇོག་གི། དེ་མ་བཞག་དུས་ད་སོ་འཇིག་རྟེན་གྱི་ཀུན་རྫོབ་བ་གནོད་བརྗོད་རྒྱུ་མང་ང་ཟིག་ཡོད་ག། དཔེར་འཇོག་རྒྱུ་ན་འཇིག་རྟེན་གྱི་གང་ཟག་གི་མ་རྟོགས་ཟེར། དེའི་རྒྱུ་མཚན་གྱི་གང་ཟག་གི་རྟོགས་ནི་ཟེར་དགོས་རྒྱུ། ཟེར་དགོས་རྒྱུ་རེད། ད་འདིའི་ཐད་སོ་གི་དཔེ་ལེན་རྒྱུ་གི་ཐད་སོ་ནི་ཆི་ཟིག་རེད་ཟེར་རྒྱུ་ན་སྒྲོན་མེ་ལ་དཔེ་བླངས་ཡོད་ག། སྒྲོན་མེ་རང་ངོས་ནས་གསལ་བ་རེད། དེ་ཤེས་པ་ལྟ་བུ་ཟིག་ཡིན། ཤེས་པ་རང་ངོས་ནས་གསལ་བ་རེད་ཨ། གསལ་བ་ཟེར་གོ་ནོ་ཨ་ཆུ་བོའི་ཤེས་པ་རང་ངོས་ནས་རང་གི་ངོ་བོ་དག་གསལ་བ་ཡིན་ནོ། འཛིན་སྟངས་དང་འཛིན་པའི་ཆ་ནས་གསལ་བ་ཡིན་ནོ། ཤེས་པ་དག་གཟུགས་ཀྱི་ལད་མོ་ཡིས་ཨ་ཆུ་བོའི་ཆི་ཟིག་རེད། ཐོགས་རེག་དང་བཅས་པ་དེ་མོ་ཟིག་མ་ར། ཤེས་པ་དག་དེའི་རྒྱུ་མཚན་གྱིས་ད་རང་ངོས་ནས་གསལ་བ་རེད། དེ་ག་ད་ཨ་ཆུ་བོ་ད་གི་གང་ཟག་གི་རྟོགས་མ་རྟོགས་དེ་དཔེར་འཇོག་རྒྱུ་ན། ཨ་ཆུ་བོའི་སྒྲོན་མེ་དག་གི་མུན་པའི་ཁོང་བ་གསལ་བ་བྱེད་པ་བཞིན་དུ། བློ་དེ་རྒྱུད་དང་ལྡན་པའི་གང་ཟག་གི་རྟོགས་ནོ་དེ་གང་ཟག་གི་རྟོགས་པར་འདྲ་འཇོག་དགོས་གི་ཟེར་བཤད་དོན་ནོ། ད་ཡང་ཞེ་གི་ཅི་འདུག་གོ་ཨ་གོ་གི། ཁར་སང་ཨ་ཆུ་བོ་ད་གི་ཁྲིད་རྒྱུ་ཆེ་བོ་ནང་ནས་ད་ཆེ་བོ་ཞེ་གི་ཅི་འཛིན་དགོས་གི། ད་ག་ད་དེ་རིང་ད་ཨ་ཆུ་བོ་གཙོ་བོ་སེམས་སེམས་བྱུང་། གཙོ་བོ་དེ་རིང་གི་ཁྲིད་བྱ་ཡིན་རྒྱུ་ན་སེམས་སེམས་བྱུང་རེད། ད་ཁར་སང་གི་འདིའི་ནང་ནས་ར་ཨ་ཆུ་བོ་རྩོད་པ་ཡོད་ནི་རེད། ད་དཔེར་འཇོག་རྒྱུ་ན་ཨ་ཆུ་བོ་རྩོད་པ་མ་ཡ་བསྐྱུར་བཞག་ནི་རེད་མ་གཏོགས། མཚན་མཚོ་གཉིས་ཀ་གཞི་གཅིག་གི་སྟེང་ནས་འགལ་བ་ཡིན་ཚུལ་གི། དཔེར་འཇོག་རྒྱུ་ན་འགལ་བ་ཡིན་ཟེར་གོ་གི་མོ། མཚན་མཚོ་གཉིས་གཞི་གཅིག་ག་སྦྱར་ན་འགལ་བ་ཡིན་ཟེར། གཞི་གཅིག་ག་སྦྱར་ན་འགལ་བ་ཡིན་ན་དེ་འགལ་བ་མ་ཡིན་པར་ཐལ། རིགས་པ་དེ། དེ་གཉིས་ཀ་གང་རུང་ཡིན་པའི་ཕྱིར། མཚན་ཉིད་ཡིན་པ་གང་ཞིག་མཚོན་བྱ་ཡིན་པའི་ཕྱིར་ཟེར་རྒྱུ་ན། འདི་ན་ཨ་ཆུ་བོ་ད་གི་རིགས་པ་བློའི་མཚན་ཉིད་ཟེར་བཞག་གོ་ག། འོ་འདི་ད་གི་ཨ་ཆུ་བོ་དཔེར་འཇོག་རྒྱུ་ན་ས་སྐྱ་པཎ་ཆེན་གི་ཚད་མ་རིགས་གཏེར་ལ་སོགས་པ་གི་འཇོག་ཚུལ་ལྟར་ཡིན་རྒྱུ་ན་རིགས་པ་བློའི་མཚན་ཉིད་ད་བཞག་ནི་རེད་ཟེར་གོ། ཡང་སྡེ་བདུན་ལ་སོགས་པ། དེ་གི་འཇོག་ཚུལ་ཡིན་རྒྱུ་ན་འདི་འཇོག་ནི་མ་རེད་ཟེར་གོ། བློ་ལྟ་བུ་ཡིན་རྒྱུ་ན་ཨ་ཆུ་བོ་ད་གི་རིགས་པ་གི་མཚན་ཉིད་ད་འཇོག་ནི་འདི་མོ་ཡོད་གི་ཟེར་གོ། དེ་བཤད་ཞོག་ད་ར་རིགས་པ་དེ་མཚན་ཉིད་འདྲ་ཡིན་ནི་འདྲ། མཚོན་བྱ་ར་ཡིན་ནི་འདྲ། འདི་སྟེང་ན་དཔྱད་པ་གཏོང་རྒྱུ་མང་ནི་རེད། དེ་གི་རིགས་པ་དེ་ད་གི་འདི་ཡི་འཇོག་རྒྱུ་ཟིག་གི་མཚན་མཚོ་གཉིས་མི་འགལ་ནི་འདྲ། དྲང་མོ་བཤད་རྒྱུ་ན་མཚན་མཚོ་གཉིས་མི་འགལ་ད་གཞི་གཅིག་ག་སྦྱར་ཚུལ་གི་མི་འགལ་ལ་འགྲིག་གོ་ནི་མ་རེད། དེ་ཡིན་རྒྱུ་ན་ཡང་ཁས་ལེན་ན་ཟིན་གི་ཟེར་རྒྱུ་ན་ཟིན་ནི་མ་རེད། ཡིག་ཆ་འདོན་རྒྱུ་ཟིག་གི་དེ་ཡི་ད་གི་འདི་ཡོད་ནི་མང་ང་ཡོད་གི། ད་ལྟ་བ་དཔྱད་པ་གཏོང་རྒྱུ་ན་དཔྱད་པ་གཏོང་རྒྱུ་ཡོད་གི། དེ་ག་ད་སེམས་སེམས་བྱུང་ཟེར་གོ་གི། སེམས་སེམས་བྱུང་གཉིས་ཀའི་ཡིན་པ་ཟིག་ཡོད་ནི་མ་རེད་གོ་ག། ཨ་ཆུ་ཤེས་གོ་རྒྱུ་ཟིག་ག་སེམས་ར་ཡིན་ནི་སེམས་བྱུང་ར་ཡིན་ནི་དེ་མོ་ཟིག་ཡོད་ནི་མ་རེད། དེ་ཡིན་རྒྱུ་ན་ད་སེམས་སེམས་བྱུང་གཉིས་ཀ་དཔེ་ལེན་དུས་ད་སོ་རྒྱལ་པོ་དང་བློན་པོ་ལྟ་བུའི་དཔེ་བླངས་ནི་རེད། སེམས་དེ་རྒྱལ་པོ་ལྟ་བུ་ཟིག་ཡིན། སེམས་བྱུང་དེ་བློན་པོ་ལྟ་བུ་ཟིག་ཡིན། སེམས་གང་གི་ཡིན་ན་ད་གི་འཁོར་ན་སེམས་བྱུང་མང་ང་ཟིག་དེ་ཡོད་ནི་རེད། ད་དཔེར་འཇོག་རྒྱུ་ན་ཨ་ཅེ་བོའི་སེམས་ཆི་ཟིག་ཡིན་ན་དེའི་འཁོར་ན་སེམས་བྱུང་མང་ང་ཟིག་ཡོད་ནི་རེད། དང་པོ་སེམས་སེམས་བྱུང་གཉིས་སུ་དབྱེ་བའི་སེམས་ནི་ཟེར། དེ་ན་སེམས་དག་གོ་ཆི་མོ་ཟིག་ཡིན་ནི་རེད་ཟེར་རྒྱུ་ན། དོན་གྱི་ངོ་བོ་དེ་མཐོང་ཆ་པོ་དེ་དོན་གྱི་ངོ་བོ་མཐོང་བའི་ཆ་ནས་སེམས་དེ་ཟེར། དོན་གྱི་ཁྱད་པར་མཐོང་བའི་ཆ་ནས་སེམས་བྱུང་ཟེར། དེ་གཉིས་ཀྱི་མཐོང་ཚུལ་དེ་འདྲ་ནི་མ་རེད་གོ་ག། དེའི་ཁྱད་པར་དེ་ཤེས་ཆ་པོ་སེམས་བྱུང་དེ་ཟེར། ད་ག་ད་དང་པོ་སེམས་སེམས་བྱུང་གཉིས་སུ་བྱ་བའི་སེམས་ནི་རང་ཡུལ་དུ་གྱུར་པའི་དོན་གྱི་ངོ་བོ་རང་སྟོབས་ཀྱིས་མཐོང་བའི་ཆ་ནས་བཞག་པའི་རིག་པ་དེ་སེམས་ཀྱི་མཚན་ཉིད་ཟེར། རང་གི་ཡུལ་དུ་གྱུར་པ་ཟེར་ན་རང་གི་དཔེར་ན་མིག་ཤེས་ཚད་མ་ལྟ་བུ་ཟིག་ཡིན་རྒྱུ་ན་མིག་ཤེས་ཚད་མའི་ཡུལ་དུ་གྱུར་པ་ལྟ་བུ་ཡིན་རྒྱུ་ན་གཟུགས་རེད་ཨ། ཁིར་གི་གཟུགས་དེ་རང་སྟོབས་ཀྱིས་མཐོང་གོ་ནི། དེའི་ཆ་ནས་བཞག་པའི་རིག་པ་དེ་མོ་ཟིག་གི་མྱིང་ང་སེམས་དེ་ཟེར་གི་ཟེར་ནི་རེད། མཚན་གཞི་ཆི་ནི་ཆི་མོ་ཟིག་རེད་ཟེར་རྒྱུ་ན་མིག་གི་རྣམ་ཤེས་ལྟ་བུ་རེད། མིག་གི་རྣམ་ཤེས་ཡིད་ཀྱི་རྣམ་ཤེས་ལྟ་བུ་ཟེར། ད་རྣམ་ཤེས་ཚོགས་དྲུག་གི་ནང་ནས་ཐོག་མ་མ་བོ་མིག་གི་རྣམ་ཤེས་ཟིག་བཞག། རྗེས་མ་མ་བོ་ཡིད་ཀྱི་རྣམ་ཤེས་ཟིག་བཞག་བཏང་ནི་རེད། སེམས་ཡིད་རྣམ་པར་ཤེས་པ་གཙོ་སེམས་བཞི་དོན་གཅིག་ཟེར་ནི་རེད། སེམས་ཟེར་གོ་ནོ། ཡིད་ཟེར་གོ་ནོ། རྣམ་པར་ཤེས་པ་ཟེར་གོ་ནོ། གཙོ་སེམས་ཟེར་གོ་ནོ། འདི་ཆ་བོ་བཞི་བོ་དོན་གཅིག་རེད་ཟེར་ནི་རེད། འོ་ད་དོན་གཅིག་ག་བཞག་གོ། ད་འདི་འཇོག་ཚུལ་གྱི་ཆ་ནས་མངོན་པ་ཀུན་བཏུས་ན་ཆི་ཡིས་ད་གི་འདི་ཡིས་བྲིས་ཡོད་གི་དེ་ཟེར་རྒྱུ་ན། དོན་གྱི་ངོ་བོ་ཙམ་འཛིན་པའི་ཆ་ནས་སེམས་ཟེར་བཏང་ནི་རེད། ཨ་གོ་གི། དོན་གྱི་ངོ་བོ་ཙམ་འཛིན་ཚུལ་གྱི་ཆ་ནས་དོན་གྱི་ངོ་བོ་འཛིན་པའི་ཆ་ནས་སེམས་ཟེར་བཏང་ནི་རེད། རང་གི་འཁོར་སེམས་བྱུང་ཡོད་པའི་ཆ་ནས་གཙོ་སེམས་ཟེར་བཏང་ནི་རེད། འོ་ཡ། རང་གི་འཁོར་དུ་གྱུར་པའི་སེམས་བྱུང་ཡོད་པའི་ཆ་ནས་གཙོ་སེམས་དེ་ཟེར་བཏང་ནི་རེད། རང་ཡུལ་ཤེས་པར་བྱེད་པའི་ཆ་ནས་ཡིད་ཟེར་བཏང་ནི་རེད། རང་གི་ཡུལ་དེ་ཤེས་པར་བྱེད་པའི་ཆ་ནས་ཡིད་ཟེར་བཏང་ནི་རེད། རང་ཡུལ་གྱི་ངོ་བོ་རང་སྟོབས་ཀྱིས་སོ་སོར་རྣམ་པར་རིག་པའི་ཆ་ནས་རྣམ་ཤེས་དེ་ཟེར་བཏང་ནི་རེད། འོ་དེ་རེ་རེ་ཆི་ཟིག་རེད་ཟེར་རྒྱུ་ན་ཡུལ་འཛིན་སྟངས་ཀྱི་ཆ་ནས་མྱིང་མི་འདྲ་བ་བཞི་ཡོད་བཏང་ནི། དེ་ཡིན་རྒྱུ་ན་ཆི་ཟིག་རེད། འབབ་ས་གི་དོན་གཅིག་ཡིན་རུང་ལྡོག་པ་གི་ཆ་ནས་ཁ་ཁ་རེད། ཨ་གོ་གི། འོ་དེ་ཟེར་དགོས་ནི་རེད། དེ་ཆ་བོ་ཁ་ཁ། དེ་ཡིན་རྒྱུ་ན་ད་ཐ་དད་ཡིན་ནི་རེད། འདི་ཆ་བོ་ཀུན་པོ། འབབ་ས་གི་དོན་གཅིག་ཡིན་ནི་རེད། ད་ཐ་དད་ཡིན་ནི་རེད། འཛིན་སྟངས་ཀྱི་ཆ་ནས། འོ་ད་དོག་པོ་ད་ཤི་ག་ཅིག་གོ་ཁ་སོང་། དོན་གྱི་ངོ་བོ་ཙམ་འཛིན་པའི་ཆ་ནས་སེམས་ཟེར་བཏང་ནི་རེད། ཨ་གོ་གི། རང་གི་འཁོར་དུ་གྱུར་པའི་སེམས་བྱུང་ཡོད་པའི་ཆ་ནས་གཙོ་སེམས་ཟེར་བཏང་ནི་རེད། རང་ཡུལ་ཤེས་པར་བྱེད་པའི་ཆ་ནས་ཡིད་ཟེར་བཏང་ནི་རེད། རང་གི་ཡུལ་དུ་རང་གི་འཛིན་རྒྱུའི་ཡུལ་དུ་ཤེས་པར་བྱེད་པའི་ཆ་ནས་ཡ་གི་གུ་ཡི་ད་བཞག་ཡིད་ཟེར་བཏང་ནི་རེད། ཨ་གོ་གི། རང་ཡུལ་གྱི་ངོ་བོ་རང་སྟོབས་ཀྱིས་སོ་སོར་རྣམ་པར་རིག་པའི་ཆ་ནས་རྣམ་ཤེས་ཟེར་བཏང་ནི་རེད། ད་ལྟ་ཀུན་བཏུས་གི་གསུངས་སོ་རེད། ད་དཔེར་འཇོག་རྒྱུ་ན་འདི་ཨ་ཆེ་བོ་ད་གི་མང་མང་བཟོ་གི་དང་མདོར་བསྡུས་ན་འདི་ཆ་བོ་བཞི་བོའི་ནང་ང་ད་ཕལ་ཆེར་འདི་གོ། སེམས་ཡིད་རྣམ་པར་ཤེས་པ་གཙོ་སེམས་ཟེར་ཆ་པོ་དེའི་ཆ་ནས་བཞག་བཏང་ནི། དེ་དབྱེ་བ་བཤད་རྒྱུ་ཟིག་གི་དྲུག་ཡོད་གི་ཟེར་བཏང་ནི་རེད། མིག་གི་རྣམ་པར་ཤེས་པ། རྣ་བའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ་དང་དྲུག་ཟེར། སྒོ་ལྔའི་ཤེས་པ་གི་སྟེང་ང་ཡིད་ཀྱི་རྣམ་པར་ཤེས་པ་ཟེར་རྒྱུ་ཟིག་བསྣན་བཏང་ནི་རེད། ད་ཨ་ཆེ་བོ་ཡོངས་གྲགས་ཀྱི་རྣམ་ཤེས་རྣམ་ཤེས་ཟེར་རྒྱུ་ཟིག་ག། དཔེར་འཇོག་རྒྱུ་ན་ཨ་ཆེ་བོ་རྣམ་ཤེས་དེ་ཨ་ཆེ་བོ་ཡོངས་གྲགས་ཀྱི་ཟེར་སྲོལ་ལྟར་ཡིན་རྒྱུ་ན་ར། མྱི་ཤི་སོང་ན་ར་རྣམ་ཤེས་དེ་ཆི་ཟིག་རེད་ཟེར་རྒྱུ་ན་སྐྱེ་བ་ཕྱི་མ་དེ་བརྒྱུད་དེ་སོང་བའི་བར་ཚིགས་ཆི་ཟིག་རེད་ཟེར་རྒྱུ་ན་ཕྱི་མ་སྐྱེ་བ་གི་ལུས་རྟེན་དེའི་ནང་རྣམ་ཤེས་སྔ་མ་དེ་ཞིག་གིས་དེ་གི་ད་ལུས་གསོག་གོ་ཟེར་རྒྱུ་རྣམ་ཤེས་ཟིག་ག། དེའི་རྣམ་ཤེས་ཡང་འཇོག་རྒྱུ་འདི་ར་མདོ་སྡེ་པའི་ད་སོང་འདི་འཇོག་དགོས་ན་ད་འདི་དྲུག་གོ། འདི་མྱིང་ང་རྣམ་ཤེས་ཚོགས་དྲུག་ཟེར་ནི་རེད། མདོ་སྡེ་པའི་རྣམ་ཤེས་ཚོགས་དྲུག་འདོད་ནི་རེད། ཕྱི་རོལ་པའི་རྣམ་ཤེས་གཅིག་ཏུ་འདོད་ནི་རེད། སེམས་ཙམ་པའི་རྣམ་ཤེས་ཚོགས་བརྒྱད་འདོད་ནི་རེད། ཨ་གོ་གི། ཨོ་དེ་གི་ད་རུང་རྣམ་ཤེས་ཚོགས་དགུ་འདོད་ནི། ཨོ་དེ་མོ་ར་ཡོད། འདི་ཚང་མ་གྲུབ་མཐའ་སྨྲ་བ་རེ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 ་གི་རྣམ་ཤེས་དེ་བཤད་པ་གཏོང་སྲོལ་དེ་མ་འདྲ་ནི་རེད། དེ་ཡིན་གྱི་ན་ད། ཨ་ཆེ་བོ་འདི་ཙི་གེ་ཟིག་ད་གི་འདི་ཡེ་སྲོལ་དེ་འདྲ་ནི་མ་རེད། ད་དཔེར་འཇོག་རྒྱུ་ན་རྣམ་ཤེས་གི་ད་གི་ངོ་བོ་འདི་འཇོག་སྲོལ་གི་ཆ་ནས་མ་འདྲ་ནི། ཕྱི་རོལ་པ་གི་རྣམ་ཤེས་གཅིག་ག་འདོད་ནོ་ཆི་ཟིག་གི་རེད་ཟེར་རྒྱུ་ན། ཕྱི་རོལ་པའི་རྣམ་པར་ཤེས་པ་གཅིག་མིན་མེད་གི་ཟེར། གཅིག་མིན་མེད་ཆ་པོ་རིགས་པ་གང་གིས་སྒྲུབ་ནི་རེད་དུ་ཟེར་རྒྱུ་ཟིག་གི། སྣང་ལ་མ་ངེས་པའི་བློ་གི་སྟེང་ནས་ད་སྒྲུབ་ཡོང་ནི་རེད། ཨ་གོ་གི། སྣང་ལ་མ་ངེས་པའི་བློ་དག་གོ་ཆི་མོ་ཟིག་ཡིན་ནི་རེད་དུ་ཟེར་རྒྱུ་ཟིག་གི། སྣང་ལ་མ་ངེས་པའི་བློ་དེ་སོས་དུས་ར་ལ་སོགས་པ་ན་ད་མ་སྣང་ནས་ཡོང་གི། ཆི་ཡོང་གི་ད་ར་ཆི་མོ་ཟིག་འཇོག་ནི་རེད་ཟེར་རྒྱུ་ན། མིག་གིས་གཟུགས་ཡིད་འོང་མཐོང་བ་ལ་བརྟེན་ནས་ཆགས་པའི་སྐབས་ཀྱི་རྣ་བས་སྒྲ་ཆེན་པོ་ཐོས་པའི་སྒྲ་འཛིན་དབང་མངོན་ལྟ་བུ་དུ་ཟེར་ནི་རེད། དེ་དག་གོ་ཆི་མོ་ཟིག་ཡིན་ནི་རེད་ཟེར་རྒྱུ་ན། མྱིག་གིས་གཟུགས་ཡ་མཚན་ཡག་པ་ཟིག་རིག་གཏོང་རྒྱུ་ཟིག་གི། དེ་གི་ཡིད་དབང་འཕྲོག་སོང་བའི་གཟུགས་དེ་ལྕེ་རེ་ད་དེ་ཡིད་ཤོར་རེ་ད་སྡོད་དུས་རྣ་གི་ནང་ཆི་ཟིག་ཡོང་ན་གོ་ནི་མ་རེད། ཨ་རོ་ཨ་རོ་ཨ་རོ་མ་བཟོས་ན་གོ་ནི་མ་རེད། དེའི་སྟེང་ད་གི་འདི་ཡིས་སོང་བས་དེ་ཁུར་བོ་མི་གོ་ནི་མ་རེད། དེས་མཚོན་པའི་སྒྲ་ར་ཨ་ན་མ་ན་དེ་ཡིན་ནི་རེད། དཔེར་འཇོག་རྒྱུ་ན་སྒྲ་ཟིག་ཧ་ཅང་སྙན་པོ་ཟིག་ཡིད་གཏད་དྲགས་གི་དེ་གི་ཡིད་དྲང་ཡག་དྲང་འཇོག་རྒྱུ་ཟིག་གི། མྱིག་ལམ་མ་ཅིག་འདི་ཡ་ཡིག་གི་ད་དུང་ས་བོ་ཤེས་ནི་མ་རེད། དེའི་སྟེང་ནས་དེ་ཡིན་འཇོག་རྒྱུ་ན་ད་དབང་པོ་ལྔ་བོ་དང་ཁང་བ་ཟིག་གི་སྒེའུ་ཁུང་ལྟ་བུའི་དཔེར་འཇོག་ནས་དེ་མོ་ཡོད་ནི་རེད། སྒེའུ་ཁུང་གཅིག་གི་ནང་ནས་བལྟས་ན་གཅིག་མཐོང་ནོ་བཞིན་དུ་རྣམ་ཤེས་དེ་ཁ་ར་ཟིག་རེད། དེ་ཟེར་ནི་ཡོད་ནི་རེད། ཨ་གོ་གི། རྣམ་ཤེས་གཅིག་ག་འདོད་ནི། དེ་ཡི་དང་དུ་ཐལ་སོ་དེ་མདོ་སྡེ་པ་ཅན་པོ་འདི་ཆི་ཡིས་ད་གི་འགོག་པ་བཏང་ནི་རེད་ཟེར་རྒྱུ་ན། དགག་པ་གཏོང་སྲོལ་གི་ཆ་ནས་དེ་རིགས་པ་དེ་ཆི་ཡིས་གྲུབ་ནི་རེད་ཟེར་རྒྱུ་ཟིག་གམ་དེ་མ་རེད། དཔེར་འཇོག་རྒྱུ་ན་སྣང་ལ་མ་ངེས་པའི་བློ་དེ་ཡོད། ཡོད་ནི་ཟིག་རེད་ད། དཔེར་འཇོག་རྒྱུ་ན་ཟློས་གར་ཟིག་རྩེ་རྒྱུ་ཟིག་གི་ཟེར། ཨ་ཆོ་གཉིས་ལ་མ་ཟློས་གར་ཟིག་སྟོན་གི་རེད་ཡ། ཟློས་གར་ཟིག་སྟོན་རྒྱུ་ན་གན་ནས་གར་འཁྲབ་གོ་ན། ངོ་རིས་ངོ་གཅིག་ལུས་བོ་ན། ཆོས་འཇིག་འདྲ་མིན་སྣ་ཚོགས་གོ་ནོ་ན། གླུ་ལེན་གོ་ན་འཇོ་གོ་ན། དེ་ཁ་ཚང་བོ་འཛིན་བྱེད་གི་དབང་བོ་མི་འདྲ་བ་ཅང་ཟིག་གོ་གི། དབང་ཤེས་མི་འདྲ་བ་ཅང་ཟིག་གོ་ཀ། སྒྲ་དེ་ར་ཡག་ནོ་ཤེས་གི། གར་འཁྲབ་ནོ་དེ་ར་ཡག་ནོ་མྱིག་གིས་མཐོང་ཐུབ་གི། སྒྲ་དེ་སྙན་ནོ་སྣ་གིས་གོ་ཐུབ་གི། དེ་གི་ད་སུམ་མདོ་བར་མའི་ཚོར་བ་ཅི་རིགས་རྒྱུད་ད་འཇོག་ཐུབ་གི། དེ་ཡི་འཇོག་ཚིག་གི་དེ་ཆ་བོ་གཅིག་ཅར་དུ་ལྷན་ན་འཛིན་ཐུབ་གི། འཛིན་ཐུབ་ཚིག་གི། དབང་ཤེས་དེ་ཁེར་ཟིག་ཡིན་དང་ནི་མ་རེད། དབང་ཤེས་འདྲ་མིན་སྣ་ཚོགས་ཡོད་གི། དེ་གིས་འཛིན་ཐུབ་གི། དེ་ལ་བརྟེན་པའི་ཡིད་ཤེས་ཟིག་གིས་འཛིན་ཐུབ་གོ་གི། ཁ་ཚང་བ་ཁྱབ་ནི་ཟིག་ཡོད་གི། དེ་ན་ད་རྣམ་ཤེས་ཚོགས་དྲུག་ཟེར་རྒྱུ་ཟིག་ཡོད་གི། དེ་ཡིན་རྣམ་ཤེས་ཚོགས་དྲུག་འདོད་པ་གིས་དེ་ཟེར། དེ་ག་ད་སེམས་ཙམ་པ་གི་ལུགས་ཅན་པོ་རེད། དེ་ཡིན་དུས་ད་སོ་དེ་ཆི་བོ་ཆི་ཟིག་རེད་ཟེར་རྒྱུ་ན་རྣམ་ཤེས་ཚོགས་བརྒྱད་ཟེར་རྒྱུ་ཟིག་འདོད་ནི་རེད། ཉོན་ཡིད་དང་ཀུན་གཞི་གཉིས་ཀ་དེའི་སྟེང་འདོད་ནི་རེད། ཀུན་གཞིའི་རྣམ་ཤེས་ཟེར་རྒྱུ། འོ་དེ་འདོད་ནི་རེད། ད་གི་དེ་དྲུག་པོའི་སྟེང་ཉོན་ཡིད་དང་ཀུན་གཞི་གཉིས་ཀ་འདོད་ནི་རེད། དེ་ཆི་བོ་ཟེར་རྒྱུ་ཆི་ཟིག་ཟིག་བཏང་ནི་རེད་དེ་ཟེར་རྒྱུ་ཟིག་གི། མྱི་ཟིག་གི་དཔེར་འཇོག་རྒྱུ་ན་གཉིད་འགྱོ་རྒྱུ་ཟིག་ཡང་ན་ཤི་འགྱོ་རྒྱུ་ཟིག་རྣམ་ཤེས་དྲུག་ཀ་དེ་དུས་གཅིག་ཅར་དུ་འགག་འགྱོ་གི། དེ་ཡིན་གྱི་ན་ཕྱི་མ་ཡ་ད་གི། འོན་ཀྱང་འདི་ཁྱེར་རེ་འགྱོ་ནི་གི་རྣམ་ཤེས་ཟིག་མེད་གི། དེ་ཡིན་དུས་སེམས་ཙམ་པས་ད་དེ་ཀུན་གཞིའི་རྣམ་ཤེས་ཟེར་རྒྱུ་དེ་བཞག་ཀུན་གཞིའི་རྣམ་ཤེས་ཟེར་གོ་ནོ་དེ་ཡིད་ཤེས་ཕྲ་མོ་ཟིག་ཡིན། དེ་འགག་རྒྱུ་མེད། དེའི་ནང་ངོ་ན་སྔོན་གི་བག་ཆགས་དེ་བཞག་ཡོད། བག་ཆགས་དེ་བསྒོས་ཡོད། དེ་ཙམ་མ་བ་ད་གི་དཔེར་འཇོག་རྒྱུ་ན་ད་ཨ་ཆེ་བོའི་མིང་ང་གི་སྒོ་ནས་དཔེར་ལེན་དགོས། རྣམ་ཤེས་དེ་སྒྲུབ་དུས་ད་སོ་ཨ་ཆེ་བོ་འདི་ཡིན་ནོ་ག་དཔེར་འཇོག་རྒྱུ་ན་བྱིས་པ་ཆུང་ངུ་དེ་སྐྱེས་མ་ཐག་ཏུ་ནུ་མ་ནུ་ཤེས་ནོ། དེ་ལ་སོགས་པ་སྔོན་མ་གི་བག་ཆགས་ཀྱི་དབང་གིས་རྫ་མ་བོ་ཤེས་ཡ་ཟིག་ཡོད་ཀ། དེ་ཀུན་གཞིའི་རྣམ་ཤེས་ཀྱི་ངོ་གི་ད་གི་འདི་ཡོང་ནི་ཟིག་དེའི་མཐར་ཁྱེར་ཡོང་ནོ་གི་འདི་ཡིན་ཟིག་དེ་བཤད་སོ། དེ་ཡི་ཀུན་གཞིའི་རྣམ་ཤེས་ཟེར་རྒྱུ་ཟིག་འདོད་བཏང་ནི། ད་ཨ་ཆེ་བོ་འདི་ནས་བཤད་གོ་ནི་རྣམ་ཤེས་ཚོགས་དྲུག་འདོད་པ་འདི་གང་གི་ལུགས་ཡིན་ནི་རེད་ཟེར་རྒྱུ་ན་མདོ་སྡེ་པའི་ལུགས། གོ་ག་འོ་མདོ་སྡེ་པའི་ལུགས། མདོ་སྡེ་པའི་ལུགས་ཡིན་གྱི་ན་ད་ཨ་ཆེ་བོ་འདི་ཁས་ལེན་དགོས་ནི། རྣམ་ཤེས་ཚོགས་དྲུག་འདི་ལྟར་གི་འཇོག་དགོས་ནི། དེ་ན་ད་རྣམ་ཤེས་ཚོགས་དྲུག་དག་པོ་གང་རེད་ཟེར་རྒྱུ་ན་ད་སྒོ་ལྔའི་ཤེས་པ་དེའི་སྟེང་ཡིད་ཀྱི་རྣམ་ཤེས་ཟེར་རྒྱུ་ཟིག་བཞག་ནི་རེད། སྒོ་ལྔའི་ཤེས་པ་གི་སྟེང་ཡིད་ཀྱི་རྣམ་ཤེས་ཟེར་རྒྱུ་ཟིག་བཞག་ནོ། དེ་རྣམ་ཤེས་ཚོགས་དྲུག་དག་པོ་ཡིན་ནི་རེད། རྣམ་ཤེས་ཚོགས་དྲུག་ཟེར་གོ་ནོ་དེ་རེད། དེ་ཞིག་འདུག་གོ་གི། དེ་ཡི་ད། འདི་ནས་བཤད་གོ་རྒྱུ་ཆི་ཟིག་རེད་ཟེར་རྒྱུ་ན་ཡིད་ཀྱི་རྣམ་པར་ཤེས་པ་དང་དྲུག་དེའི་དང་པོ་ལྔ་ནི་དབང་ཤེས་ཡིན་ལ། དང་པོ་ལྔ་བོ་ཡིད་ཀྱི་རྣམ་ཤེས་ཐུག་སའི་དང་པོ་ལྔ་བོ་ཟེར་གོ་གི་མོ་རེད། ཡིད་ཀྱི་རྣམ་ཤེས་ཀྱི་སྔུན་ན་ཡོད་ཀྱི་དང་པོ་ལྔ་བོ་ད་དབང་ཤེས་རེད་ཟེར་ནི་རེད། དབང་ཤེས་དང་འཇུག་ཤེས་སྒོ་ལྔའི་ཤེས་པ་གང་རུང་རྣམས་དོན་གཅིག་གི་ཟེར་ནི་རེད། དབང་ཤེས་ཟེར་གོ་ནོ་འཇུག་ཤེས་ཟེར་གོ་ནོ་སྒོ་ལྔའི་ཤེས་པ་ཟེར་དུས་ད་སོ་དབང་པོ་གི་སྒོ་ལྔ་བོ་རེད། གོ་གི། དབང་པོ་གི་སྒོ་ལྔའི་ཤེས་པ་ཟེར་ནོ་དེ་ཆི་ཚང་མ་དོན་གཅིག་རེད། སྒྲ་དོན་ནི་མིག་ཤེས་སོགས་ནི། དབང་པོ་གཟུགས་ཅན་པ་ལ་བརྟེན་པའི་ཤེས་པ་ཡིན་པས་དབང་ཤེས་དང་ཟེར་ནི་རེད། མིག་ཤེས་ལ་སོགས་པ་མིག་གི་རྣམ་པར་ཤེས་པ། ད་རྣ་བའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། འདི་ལྔ་བོ་འདི། དབང་པོ་གཟུགས་ཅན་པ་བརྟེན་འདོད་ནི་གི་དབང་ཤེས་རེད། དབང་པོ་གཟུགས་ཅན་པ་ཆི་ཡིས་བརྟེན་འདོད་ནི་རེད་ཟེར་རྒྱུ་ན། རང་འདྲའི་མིག་ཤེས་ཀྱི་ཐུན་མོང་མ་ཡིན་པའི་བདག་རྐྱེན་བྱེད་པའི་རིགས་སུ་གནས་པའི་ནང་གི་གཟུགས་ཅན་དྭངས་པ་ཟིག་གོ་ཀ། དེ་དབང་པོ་གཟུགས་ཅན་པ་རེད་ཡ། དེ་ཤེས་པ་མ་ར། ངོ་བོ་གསལ་རིག་གི་ཆ་མ་རེད། ཁ་སང་ཨ་ཆེ་བོ་ཟེར་གོ་ནོ། དེ་དབང་པོ་གཟུགས་ཅན་པ་ཟིག་རེད། དེ་འོན་ཀྱང་མིག་ཤེས་གི་ཆི་ཟིག་རེད་ཟེར་རྒྱུ་ན་རྒྱུ་རེད་ཡ། རྒྱུ་རེད་ད་ར། ཨ་ཆེ་བོ་ད་གི། ངོ་བོ་གསལ་བ་རིག་པ་དེ་མོ་ཟིག་མ་ར། དེ་གི་ད་དབང་པོ་གཟུགས་ཅན་པ་ཟེར་རྒྱུ་བོ་དེ་གི་རེད། དབང་པོ་གཟུགས་ཅན་པ་ལ་བརྟེན་པའི་ཤེས་པ་ཡིན་པས་ན་དབང་ཤེས། རང་གི་ཡུལ་ལ་ཐད་ཀར་ཕྱིར་འཇུག་པ་ལས་བློ་ཁ་ནང་དུ་ཕྱོགས་ནས་ཡུལ་ལ་དམིགས་མི་ཤེས་པས་འཇུག་ཤེས་ཟེར་ནི། རང་གི་ཡུལ་ལ་ཐད་ཀར་ཕྱིར་འཇུག་པ་ཟེར་རྒྱུ་ན་མིག་གི་རྣམ་པར་ཤེས་པ་ཡིན་རྒྱུ་ན་གཟུགས་ཀྱི་སྐྱེ་མཆེད་ད་འཇུག་རྒྱུ་མ་གཏོགས། རང་གི་ཡུལ་དེ་འཇུག་རྒྱུ་མ་གཏོགས་ཐད་ཀར་ཨ་གོ་གི། གཞན་གྱི་ཤེས་པ་གི་སྟེང་འདི་གཞན་གྱི་སྐྱེ་མཆེད་གི་སྟེང་འཇུག་ཐུབ་ནི་མ་རེད། ད་དཔེར་འཇོག་རྒྱུ་ན་སྒྲའི་སྐྱེ་མཆེད་ཟེར་ག་དྲིའི་སྐྱེ་མཆེད་ཟེར་ག་དེའི་སྟེང་། ཨོ་ཡ། མིག་གི་རྣམ་པར་ཤེས་པ་དེ་འཇུག་མི་ཐུབ་ཀ། དེ་མི་ཐུབ་ནོའི་རྒྱུ་མཚན་གི་ད་ཆི་ཟིག་རེད། འཇུག་ཤེས་ཟེར་ནི་རེད། དེ་ཡང་འཇུག་ཤེས་ཟེར་རྒྱུ་བོ་དེ་གི་རེད། བློ་ཁ་ནང་དུ་ཕྱོགས་ནས་ཡུལ་ལ་དམིགས་མི་ཤེས་པས། བློ་ཁ་ནང་དུ་ཕྱོགས་ཀྱི་ཡུལ་གཞན་ན་དམིགས་མི་ཤེས་ནོ། ཡིད་ཤེས་ལྟ་བུ་ཡིན་ན་དེ་ཡིན་ནི་མ་རེད། ཨ་ཆུ། ད་དཔེར་འཇོག་རྒྱུ་ན་ཡུལ་ལྔ་བོ་གང་རུང་ལ་དམིགས་ཤེས་ནི་རེད། ཡིད་ཤེས་ལྟ་བུ་ཡིན་ན་གོ་ག། སྒོ་ལྔའི་ཤེས་པ་དང་འདྲ་ནི་མ་རེད། དེ་གི་ད་འཇུག་ཤེས་ཟེར་རྒྱུ་བོ་དེ་གི་རེད་ཟེར་ནི་རེད། དབང་པོ་གཟུགས་ཅན་པའི་སྒོ་ནས་ཡུལ་ལ་འཇུག་པའི་སྒོ་ལྔའི་ཤེས་པ་ཞེས་བརྗོད། དབང་པོ་གཟུགས་ཅན་པ་ལ་བརྟེན་ནས་རང་གི་ཡུལ་དང་འཇུག་གི་ཟེར། དེ་མ་གོ་རྒྱུ་མེད་གི། དཔེར་འཇོག་རྒྱུ་ན། ཨ་ཆུ་བོ་ད་རེས། མིག་ཤེས་ལྟ་བུ་ཡིན་རྒྱུ་ན་རང་འདྲའི་མིག་དབང་ང་བརྟེན་དགོས་གི། འདི་རང་རྒྱུ་མིག་དབང་ང་བརྟེན་དགོས་གི། ཨ་ཆུ་བོ་ད་གི་རྣ་ཤེས་ལྟ་བུ་ཡིན་རྒྱུ་ན་རང་རྒྱུ་རྣ་དབང་ང་བརྟེན་དགོས་གི་རེད་ཨ། དེའི་རྒྱུ་མཚན་གི་ད་ཆི་ཟིག་རེད་ཟེར་རྒྱུ་ན། ཨ་ཆུ་བོ་ད་གི་དབང་པོ་གཟུགས་ཅན་པའི་སྒོ་ལ་བརྟེན་ནས་ཡུལ་ལ་འཇུག་པས་ན་སྒོ་ལྔའི་ཤེས་པ་ཟེར་ར་ཟེར། ཁ་སང་ཨ་ཆུ་བོ་གཟུགས་ཀྱི་སྐྱེ་མཆེད་ཞེས་པ་གི་སྐྱེ་མཆེད་ཞེས་པའི་དོན་དུ་བཤད་དུས་ད་སོ། ཆི་ཟིག་ཟེར་ནི་རེད་ཟེར་གྱི་ན། མིག་གི་རྣམ་པར་ཤེས་པ་དེ་སྐྱེ་ཞིང་མཆེད་པར་བྱེད་པའི་སྒོ་ཡིན་པས་ན་དེ་ཟེར་ན་ད། སྐྱེ་མཆེད་ཟེར་ར་དེ་ཟེར་ན་ད། འོ་དེ་ཟེར་སྐྱ་པོ་ད་དེའི་སྟེང་ནས་འོང་། དེ་ག་ད་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་ནས་བྱུང་བའི་རང་ཡུལ་དུ་གྱུར་པའི་གཟུགས་ཀྱི་སྐྱེ་མཆེད་ཀྱི་ངོ་བོ་རང་སྟོབས་ཀྱིས་མཐོང་བའི་རིག་པ་དེ་མིག་གི་རྣམ་པར་ཤེས་པའི་མཚན་ཉིད་ཟེར། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་ནས་བྱུང་བའི། ད་འདི་ཐུན་མོང་མ་ཡིན་པའི་བདག་རྐྱེན་ཟེར་གྱི་ཟིག་འདི། ཐུན་མོང་མ་ཡིན་པའི་བདག་རྐྱེན་ཟེར་གྱི་ཟིག་ག་ཨོ་ཡ། ཐུན་མོང་མ་ཡིན་པའི་བདག་རྐྱེན་ཟེར། ད་སྤྱིར་གི་ཨུ་ཆུ་བོའི་རྒྱུ་དང་རྐྱེན་འདི་ལ་ད་ནང་ཁ་ཐ་ར་སོང་དུས་ད་སོ་ཨུ་ཆུ་བོའི་རྒྱུ་འབྲས་ཕྱེ་བ་ལ་སོགས་པ། འདི་ད་སོ་མང་ང་ཟིག་ཡོང་གི་ད་ར། ཧར་འདེད་རྒྱུ་ན་ཨུ་ཆུ་བོའི་རྐྱེན་འདི་ལ། དམིགས་རྐྱེན་ཟེར་གྱི་ཟིག་དེ་མ་ཐག་རྐྱེན་ཟེར་གྱི་ཟིག་བདག་རྐྱེན་ཟེར་གྱི་ཟིག་གསུམ་མོ་ནི། ཨ་གོ་ག་དམིགས་རྐྱེན་ཟེར་གྱི་ཟིག་དེ་མ་ཐག་རྐྱེན་ཟེར་གྱི་ཟིག་བདག་རྐྱེན་ཟེར་གྱི་ཟིག་གསུམ་ཡོད་ནི། དམིགས་རྐྱེན་འདི་ཀོ་ཆི་མོ་ཟིག་ཡིན་ནི་རེད་ཟེར་གྱི་ན། ཨུ་ཆུ་བོའི་སྔོ་འཛིན་མིག་ཤེས་དེ་གི་སྔོན་པོ་འཛིན་གྱི་ན། སྔོ་འཛིན་མིག་ཤེས་དེ་སྔོན་པོའི་རྣམ་པ་ཅན་ཡིན། རང་གི་རྣམ་པ་ཅན་དུ་འཛིན་པ། རང་འདྲའི་ཤེས་པ་ཕྱི་མ་རང་གི་རྣམ་ལྡན་དུ་གཙོ་བོར་བྱེད་པའི་ཤེས་པ་ཟིག་གི་མྱིང་ང་དམིགས་རྐྱེན་ཟེར་ནི་རེད། ཨ་གོ་གི། ཨུ་ཆུ་བོའི་མཚན་ཉིད་འཇོག་དུས་ད་སོ་དེ་ཟེར་ནི་རེད། རང་འདྲའི་ཤེས་པ་ཕྱི་མ། རང་གི་རྣམ་ལྡན་དུ་གཙོ་བོར་བྱེད་པའི་རྐྱེན་ཟིག་གི་མྱིང་ང་དམིགས་རྐྱེན་ཟེར་ནི་རེད། དེ་ཡིན་གྱི་ན་ད་ཨུ་ཆུ་བོའི་དེ་མཚན་གཞི་འཇོག་དུས་ད་སོ་སྔོ་འཛིན་མིག་ཤེས་ལྟ་བུ། སྔོན་པོ་དང་སྔོ་འཛིན་མིག་ཤེས་ལྟ་བུ་བཞག་ནི་རེད། ཨོ་ཡ། སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་འཛིན་པའི་ཚེ་ན་སྔོ་འཛིན་མིག་ཤེས་ཀྱི་རྣམ་པ་དེ་སྔོན་པོའི་རྣམ་པ་ཅན་ཡིན་ནི་རེད། རྣམ་ལྡན་ཟེར་ནོ་ཨ་གོ་གི། དེའི་རྒྱུ་མཚན་གྱིས་ད་དེའི་མྱིང་ང་དམིགས་རྐྱེན་ཟེར་ནི། ད་དཔེར་འཇོག་རྒྱུ་ན་ཨུ་ཆུ་རང་འདྲའི་མིག་ཤེས་དེ་གི་གཟུགས་དེ་འཛིན་གོ་རྒྱུ་ཟིག་གི་ར། གཟུགས་ཀྱི་རྣམ་པ་ཅན་དུ་འཛིན་གོ་ནི་རེད། གོ་ག་དེ་ཤེས་པ་ཚང་མ་འདྲ་འདྲ་ཡིན་ནི་རེད། ཁིར་ཀ་ཁིར་ཀའི་རྣམ་པ་ཅན་དུ་འཛིན་གོ་ནོ་དེ་དམིགས་རྐྱེན་དུ་ཡོད་པ་ཟིག་ཡིན་ནི་རེད། ཨ་གོ་ག་དེ་ཕན་ཆད་ཀྱི་དེ་མ་ཐག་རྐྱེན་དེ་ཤེས་པ་དེའི་སྔ་ལོགས་སུ་བྱུང་བ་དེ་ཡིན་ནི་རེད། ད་དཔེར་འཇོག་རྒྱུ་ན་རྣམ་ཤེས་ཀྱི་རྗེས་དེ་ར་ཆི་ཟིག་འཇོག་དགོས་ནི་རེད་ཟེར་རྒྱུ་ན་དེ་མ་ཐག་རྐྱེན་འཇོག་དགོས་ནི་རེད། འོ་ཡ། རྣམ་ཤེས་ཀྱི་རྗེས་གཟུགས་ཟིག་བཞག་ས་འཇོག་ནི་མ་རེད། ཨ་གོ་གི། དེ་མ་ཐག་རྐྱེན་དུ་བཞག་ཚུལ་གི་ད་ཨུ་ཆུ་བོའི་རྣམ་འགྲེལ་ལ་སོགས་པ་ན་རང་གི་སྔ་ལོགས་དེ་མ་ཐག་ཏུ་བྱུང་བའི་དེ་མ་ཐག་རྐྱེན་དུ་འཇོག་དགོས་ནི་རེད། ཨ་གོ་གི། དེ་གི་བྱས་དེ་སོང་ཚུལ་གི་དེའི་སྔོན་མ་དེ་ད་ཨུ་ཆུ་བོའི་ད་གི་རྩིས་ཚར་ནི་མ་རེད། བར་ཚིག་འགྲུབ་རྒྱུ་ཡོད་ནི་མ་རེད། རིགས་པ་གི་སྒྲུབ་ཚུལ་གི་རྣམ་ཤེས་ཡོད་པ་རིགས་པ་གི་སྒྲུབ་ཚུལ་གི་རྣམ་འགྲེལ་ལ་སོགས་པ་ན་རྣམ་ཤེས་ཀྱི་རྒྱུ་དེ་ལ་དེ་མ་ཐག་རྐྱེན་བཞག་གི་དེའི་སྟེང་ནས་སྒྲུབ་པའི། ཨོ་དེ་ཡིན་འཇོག་གོ་ནི་རེད། དེ་དག་གོ་དེ་ཡང་ཨུ་ཆུ་བོ་དེ་ཤེས་པ་ཟིག་ཡིན་དུས་ད་སོ་ཡོད་སྲིད་པ་ཟིག་ཡིན་ནི་རེད། དེ་མ་ཐག་རྐྱེན་དང་རང་གི་སྔ་ལོགས་སུ་བྱུང་བའི་དེ་མ་ཐག་རྐྱེན་ཟིག་ཡོད་སྲིད་པ་ཟིག་ཡིན་ནི་རེད། ཨ་གོ་གི། རང་འདྲའི་ཤེས་པ་གསལ་རིག་ཏུ་བྱེད་པའི་རྐྱེན་ཟིག་གི་མྱིང་ང་དེ་མ་ཐག་རྐྱེན་ཟེར་ནི་རེད། རང་འདྲའི་ཤེས་པ་གསལ་རིག་ཏུ་བྱེད་པའི་རྐྱེན། ཨ་གོ་གི། ཤེས་པ་ཡིན་གྱི་ན་འདི་ནི་མིག་ཤེས་ལྟ་བུ་ཡིན་གྱི་ན་ར་ཤེས་པ་ཟེར་ཡ། དེ་ཡིན་གྱི་ན་རང་འདྲའི་མིག་ཤེས་དེ་གསལ་རིག་གི་རྣམ་པར་སྐྱེད་བྱེད་ཀྱི། རང་འདྲའི་མིག་ཤེས་དེ་སྔ་ལོགས་སུ་བྱུང་བའི་ད་ཤེས་པ་གི་རྒྱུ་ཟིག་གི་མྱིང་ང་དེ་མ་ཐག་རྐྱེན་དུ་ཟེར། ད་འདི་གི་བྱ་བཀོད་ཀྱི་གཙོ་བོ་བདག་རྐྱེན་རེད། བདག་རྐྱེན་འདི་ཀོ་ཡིན་ན། རང་འདྲའི་རང་དབང་དུ་གཙོ་བོར་སྐྱེད་བྱེད། ངོ་བོ་ཚང་མ་ཆི་ཟིག་རེད་ཟེར་རྒྱུ་ན་བདག་རྐྱེན་ཡིན་ནི་རེད། ངོ་བོ་ཡིན་ན་བདག་རྐྱེན་ཡིན་པས་ཁྱབ་ཟེར་ན་ད་དེ་མི་ཆོག་རྒྱུ་ཡོད་ནི་མ་རེད། ཨ་གོ་གི། ངོ་བོ་ཟིག་ཡིན་ན་བདག་རྐྱེན་ཡིན་པས་ཁྱབ་ཟེར་དགོས་ནི་རེད། དེ་ཡིན་རྒྱུ་ན་ད་འདི་ཐུན་མོང་མ་ཡིན་པའི་བདག་རྐྱེན་ཟེར་དུས་ད་སོ། ཨུ་ཆུ་བོ་འདི་ན་ཆི་ཟིག་ཡོད་ནི་རེད་དུ་ཟེར་རྒྱུ་ན། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་ནས་དུ་ཟེར། ཐུན་མོང་མ་ཡིན་པའི་བདག་རྐྱེན། ཐུན་མོང་མ་ཡིན་པའི་བདག་རྐྱེན་ཡིན་ཁྱབ་པོ་ཆི་ཟིག་གི་རེད་ཟེར་རྒྱུ་ན། གཟུགས་ཀྱི་སྐྱེ་མཆེད་དེ་རང་སྟོབས་ཀྱིས་མཐོང་དགོས། མིག་ཤེས་ཡིན་རྒྱུ་ན་དེ་ད་ཐུན་མོང་མ་ཡིན་པའི་བདག་རྐྱེན་ཟིག་ཡོད་དགོས་ནི་རེད་མ་གཏོགས། གཞན་ཟིག་གིས་ད་གི་འདེད་ཐུབ་ནི་མ་རེད། འདིའི་ནང་གི་ཨུ་ཆུ་བོའི་རྒྱུ་གི་ནང་ནས་གཙོ་བོ་འདིའི་སྟེང་ན་ཡོད་ནི་རེད། དེ་གི་ད་དེའི་ཉི་མ་ཨུ་ཆུ་ཁར་སང་གོང་ནས་འཇོག་དུས་ད་སོ་འདི་དངོས་རྒྱུ་ཡིན་དགོས་ནི་རེད། སྐྱེད་བྱེད་ཀྱི་རྒྱུ་གཙོ་བོ་ཡིན་དགོས་ནི་རེད། ཨུ་ཆུ་བཤད་ནི་ད། བདག་རྐྱེན་ཟེར་ཁྱབ་པོ་དེ་གི་རེད། དེ་གི་ད་ཐུན་མོང་དང་ཐུན་མོང་མ་ཡིན་པ། ཐུན་མོང་བ་ཐུན་མོང་མ་ཡིན་པ་ཟེར་གོ་ནོ། དེ་ར་རྒྱུ་མཚན་ཡོད་ནི་རེད། ད་དཔེར་ཟིག་འཇོག་རྒྱུ་ན། ཨུ་ཆུ་བོའི་ཤིང་བཟོ་ཟིག་གི། ཤིང་བཟོ་ཟིག་གི་མདུན་ཅོག་ཟིག་དང་ཨོང་ལྕགས་ཟིག་གཉིས་ཀ་ལས་རྒྱུ་ཟིག་དཔེར་འཇོག་རྒྱུ་ན། ཤིང་བཟོ་དེ་མདུན་ཅོག་ཨོང་ལྕགས་གཉིས་ཀའི་ཐུན་མོང་གི་རྒྱུ་ཟིག་ཡིན་ནི་རེད། གོ་ག་ཨོ་ཧར་འདེད་རྒྱུ་ན་དེར་རྒྱུ་ཟིག་ཡིན་ནི་རེད། ཤིང་བཟོ་དེའི་མདུན་ཅོག་ར་ལས་ཟིག་ཨོང་ལྕགས་ར་ལས་ཟིག་རེད་ཡ། ཤིང་བཟོ་དེ་མེད་ན་དེ་གཉིས་ཀ་མི་འགྲུབ་གི། དེ་ཡིན་རྒྱུ་ན་གཉིས་ཀའི་ཐུན་མོང་གི་རྒྱུ་ཟིག་ཡིན་ནི་རེད། གཉིས་ཀའི་ཐུན་མོང་གི་རྒྱུ་ཟིག་ཡིན་ནི་རེད། ཨོ་གོ་གི། དཔེར་འཇོག་རྒྱུ་ན་ཤིང་གི་མདུན་ཅོག་དེའི་རྒྱུར་གྱུར་པའི་ཤིང་དེ། དེ་ལྟ་བུ་ཡིན་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན་ཁིར་གི་ཐུན་མོང་མ་ཡིན་པའི་རྒྱུ། ཨོ་ཤིང་དེ་མེད་རྒྱུ་ན་དེ་འགྲུབ་ས་མི་འཇོག་ག་ཨོ་དེའི་རྒྱུ་མཚན་གི་ཐུན་མོང་དང་ཐུན་མོང་མ་ཡིན་པ་ཟེར་གོ་ནོ་དེ་མོ་ཟིག་གི་སྟེང་ནས་ད་ཨུ་ཆུ་བོ་དཔེ་བཞག་གི་བཤད་དཔེ་ནི་རེད། ད་དེ་ཡིན་དང་བཞག་དགོས་ནི་རེད། ད་འདི་གི་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་ནས་བྱུང་བའི་རང་ཡུལ་དུ་གྱུར་པའི་གཟུགས་ཀྱི་སྐྱེ་མཆེད་ཀྱི་ངོ་བོ་རང་སྟོབས་ཀྱིས་མཐོང་བའི་རིག་པ་ཟེར་གོ་ནོ་དེ་མོ་ཟིག་གོ་དགོས་ནི། མིག་གི་རྣམ་པར་ཤེས་པའི་མཚན་ཉིད། མཚན་གཞི་ནི་དཀར་པོ་མཐོང་བའི་རྣམ་པར་ཤེས་པ་ལྟ་བུ། དཀར་པོ་མཐོང་བའི་རྣམ་པར་ཤེས་པ་ཟེར། ད་མདོག་དཀར་པོ་ཟིག་དཔེ་བཞག་གི་དེ་མཐོང་བའི་རྣམ་པར་ཤེས་པ། དེ་མིག་ཤེས་ཀྱིས་མཐོང་ནི་རེད་ཡ། དཀར་པོ་ཡིན་ནོ་དེ། དེ་ག་དང་མིག་གི་རྣམ་པར་ཤེས་པ་མིག་ཤེས་སུ་གྱུར་པའི་སེམས་དོན་གཅིག་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་རྣ་དབང་ལ་བརྟེན་ནས། ད་མ་ཡི་ཆེ་བ་རིགས་འདྲ་ཡི་སྟེང་ན་ཆོག་ཨ་ན་མ་ན་རེད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་རྣ་དབང་ལ་བརྟེན་ནས་བྱུང་བའི་རང་ཡུལ་དུ་གྱུར་པའི་སྒྲའི་ངོ་བོ་རང་སྟོབས་ཀྱིས་ཐོས་པའི་རིག་པ་དེ་རྣ་བའི་རྣམ་པར་ཤེས་པའི་མཚན་ཉིད། མཚན་གཞི་ནི་པི་ཝང་གི་སྒྲ་ཐོས་པའི་རྣམ་པར་ཤེས་པ། ལྟ་བུ། རྣ་བའི་རྣམ་པར་ཤེས་པ། རྣ་ཤེས་སུ་གྱུར་པའི་སེམས་དེ་ཚོ་དོན་གཅིག་རེད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་སྣ་དབང་ལ་བརྟེན་ནས་བྱུང་བའི་རང་ཡུལ་དུ་གྱུར་པའི་དྲིའི་ངོ་བོ་རང་སྟོབས་ཀྱིས་མྱོང་བའི་རིག་པ། སྣའི་རྣམ་པར་ཤེས་པའི་མཚན་ཉིད། མཚན་གཞི་ནི་ཙན་དན་གྱི་དྲིས་ཚོར་བ་ལྟ་བུ་ཟེར། ད་དཔེར་འཇོག་རྒྱུ་ན་འདི་དཀར་པོ་མཐོང་བའི་ཨ་ཆེ་བོ་མིག་ཤེས་ལྟ་བུ་མཚོན་རྒྱུ་ན་ར། ཨ་ཆེ་བོ་ཧར་འདེད་རྒྱུ་ན་སེམས་ཙམ་པ་ལྟ་བུ་ཡིན་རྒྱུ་ན། དཀར་པོ་རང་སྟེང་ན། དཀར་པོ་རང་གི་ནུས་པ་གིས་ཨ་ཆེ་བོ་མིག་ཤེས་དཀར་པོར་སྣང་ནི་ཟེར། སེམས་ཙམ་པའི་འདོད་པ་ལྟར་ན་དེ་མི་ཟེར་ནི་རེད་གོ་ག། ཨ་ཆེ་བོ་མདོ་སྡེ་པའི་བཤད་སྲོལ་དང་མི་འདྲ་གི། ཨ་ཆེ་བོ་ག་རེ་དགེ་འདུན་ཆོས་འཕེལ་གི་རྩོམ་ཟིག་ན། དེའི་ནང་ཟིག་ན་དེ་མི་ཟེར་གྱི་ཚིག་ཟིག་འོང་། ཕྱི་རོལ་བདེ་སྡུག་རྣམ་འགྱུར་སྣང་བ་ཀུན། རང་གི་སེམས་ཉིད་གཅིག་པུའི་ཆོ་འཕྲུལ་ཏེ། ནང་གི་རྣམ་པ་ཕྱི་རུ། ད་གི་འདི་ཕྱི་རུ་འཕོས་པ་ལས་ཕྱི་ཡི་རྣམ་འགྱུར་ཚུར་ལ་ཡོང་བ་མིན་ཟེར་གྱི་བཟོ་ད། འོ་ད་ད་སོ་སེམས་ཙམ་པའི་འདོད་ཚུལ་ལྟ་བུ་ཟིག་རེད། ཕྱི་རོལ་གི་ཡུལ་གི་སྟེང་ནས་ཚུར་ར་སྣང་ནོ་གི་སུམ་མདོ་བར་མའི་ཚོར་བ་དེ་རང་གི་རྒྱུད་ད་ཚུར་ར་བཞག་ནི་རེད་མོ། ཡུལ་དེ་རང་ངོས་ནས་གྲུབ་ནི་ཟིག་མ་རེད་ཟེར་ནི་རེད། སེམས་ཙམ་པས་དེ་ཟེར་ནི་རེད། ཨ་གོ་གི། དཀར་པོ་མཐོང་བའི་རྣམ་པར་ཤེས་པ་ལྟ་བུའི་སྒོ་ནས་ར། ཨ་ཆེ་བོ་དེ་དཔྱད་པ་གཏོང་རྒྱུ་ན། བཤད་སྲོལ་གི་སྟེང་ནས་དེ་དཔྱད་པ་གཏོང་ནི། འོ་དེ་མི་ཟེར། དེ་ག་ད་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་སྣ་དབང་ལ་བརྟེན་ནས་བྱུང་བའི་རང་ཡུལ་དུ་གྱུར་པའི་ངོ་བོ་དྲིའི་ངོ་བོ་རང་སྟོབས་ཀྱིས་མྱོང་བའི་རིག་པ་དེ་སྣའི་རྣམ་པར་ཤེས་པའི་མཚན་ཉིད། ད་འདི་སུས་ད་སོ་རྩོད་རྒྱུ་མང་ནི་རེད། ད་ཁར་སང་གི་ཆུ་ཟེར་གོ་ནོ། སྒྲ་འདི་སོ་ཡིན་གྱི་ན། སྒྲ་དེ་ལྟ་བུའི་སྒྲ་ཡིན་ན་ཐོས་དགོས་མི་དགོས། འདོན་བཞིན་པ་མ་ཡིན་པའི་གང་ཟག་གི་རྒྱུད་ཀྱི་བསྟན་བཅོས་མངོན་རྟོགས་རྒྱན་ཡིན་གྱི་ན་དེ་ཐོས་པའི་རྣ་ཤེས་ཚད་མ་ཡོད་མེད། འོ་ད་དེ་མ་ཡིན་པའི་ཆི་ཟིག་རེད་ཟེར་གྱི་ན་ཁར་སང་གི་སྒྲ་དེ་རིང་ཐོས་མི་ཐོས། འོ་དེ་མི་དཔྱད་པ་བཏང་ན་ཆོག་ནི་རེད་གོ་ག། ཁར་སང་གི་དུས་ཀྱི་སྒྲ་དེ་དེ་རིང་མི་ཐོས་ན་ཁར་སང་གི་སྒྲ་སྒྲ་ཡིན་མིན། ཨ་གོ་ག། ཨ་དེ་རིགས་དེ་དཔྱད་པ་དང་རྩོད་པ་ཡིན་ན་ཆོག་ནི་རེད། དེ་གི་ཁར་སང་གི་སྒྲ་སྒྲ་མ་བཞག་ན་ཆུ་འཇིག་རྟེན་གི་ཀུན་རྫོབ་པ་མི་མཐུན་ནི་ཟེར་མོ་རེད། སྒྲ་ཞེས་འདོགས་གོ་མོ་རེད། དཔེར་འཇོག་རྒྱུ་ན་ཁར་སང་ཆུ་འདི་རྒྱང་བསྒྲགས་ནང་ན་ཅི་གོ་ནི་སྒྲ་ལྟ་བུ་ཡིན་གྱི་ན། ཨ་དེ་ཐོས་པའི་རྣ་ཤེས་ཚད་མ་དེ་རིང་ཡོད་མེད། དེ་མེད་ན་དབང་གི་སྤྱོད་ཡུལ་དུ་ད་ལྟ་བ་ཡིན་དགོས་ནོ། མཛོད་ལ་སོགས་པ་ན་དེ་ཡོད་ནི་རེད། དེ་ཡོད་ན་དེ་ཡང་འགལ་དོ་ནི་རེད། དབང་གི་སྤྱོད་ཡུལ་དུ་གང་གི་བཞག་སྒོ་ནས་བཞག་ནི་ཟེར་གྱི་ན། ད་དེ་ལ་ལ་གི་ཞིབ་ཆ་བྱེད་དུས་ཐ་སོ་ད་ལྟ་ཟེར་གོ་ནོ་དེ་གནས་སྐབས་དེ་ད་ལྟ་ཡིན་ནོ་དེ་གོ་དགོས། དེ་མིན་ཞིབ་ཆ་བྱེད་དགོས་ནོ། འོན་ཀྱང་འདི་ར་གི་རྩོད་པ་ཡིན་ན་ཡང་ཁས་ལེན་མི་ཟིན་གི་གོ་ག། ཁར་སང་གི་སྒྲ་སྒྲ་མ་ཡིན་པ་གི་མཚམས་མཚམས་མ་ལོག་འཇོག་རྒྱུ་ན། ཁར་སང་གི་སྒྲ་དེ་ཐོས་པའི་རྣ་ཤེས་ཚད་མ་དེ་རིང་ཡོད་མེད། དེ་ན་དེ་རིང་མ་ཐོས་ན་སྒྲ་འཇོག་མི་འཇོག། འོ་དེ་མིན་གི་ད་གི་རྩོད་པ་ཡེད་རྒྱུ་མང་ང་ཡོད་གི། དེའི་དྲི་དང་ཆུ་བོ་དབང་པོ་གི་སྤྱོད་ཡུལ་གཞན་ན་ར་རིགས་འདྲ་ཡིན་ན་ཨ་ན་མ་ན་རེད། ཙན་དན་གྱི་དྲི་ཚོར་བའི་རྣམ་པར་ཤེས་པ་ལྟ་བུ། སྣའི་རྣམ་པར་ཤེས་པ། རྣ་ཤེས་སུ་གྱུར་པའི་སེམས་དོན་ནག་གཅིག། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ལྕེ་དབང་ལ་བརྟེན་ནས་བྱུང་བའི་རང་གི་ཡུལ་དུ་གྱུར་པའི་རོའི་ངོ་བོ་རང་སྟོབས་ཀྱིས་མྱོང་བའི་རིག་པ་དེ་ལྕེའི་རྣམ་པར་ཤེས་པའི་མཚན་གཞི། མཚན་ཉིད། མཚན་གཞི་ནི་བུ་རམ་གྱི་རོ་མྱོང་བའི་རྣམ་ཤེས་ལྟ་བུ། ལྕེའི་རྣམ་པར་ཤེས་པ་ལྕེ་ཤེས་སུ་གྱུར་པའི་སེམས་དོན་ནག་གཅིག། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ལུས་དབང་ལ་བརྟེན་ནས་བྱུང་བའི་རང་གི་ཡུལ་དུ་གྱུར་པའི་རེག་བྱའི་ངོ་བོ་རང་སྟོབས་ཀྱིས་མྱོང་བའི་རིག་པ་དེ། ལུས་ཀྱི་རྣམ་པར་ཤེས་པའི་མཚན་ཉིད། མཚན་གཞི་ནི་འཇམ་པའི་རེག་བྱ་མྱོང་བའི་རྣམ་པར་ཤེས་པ་ལྟ་བུ། ལུས་ཀྱི་རྣམ་པར་ཤེས་པ་དང་། ལུས་ཤེས་སུ་གྱུར་པའི་སེམས་དོན་ནག་གཅིག། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ནས་བྱུང་བའི་རང་ཡུལ་དུ་གྱུར་པའི་དོན་གྱི་ངོ་བོ་རང་སྟོབས་ཀྱིས་འཛིན་པའི་རིག་པ་དེ་ཡིད་ཀྱི་རྣམ་པར་ཤེས་པའི་མཚན་ཉིད་ཟེར་བཞག་གི། ད་འདི་ཐ་སོ་ཡིད་དབང་ལ་བརྟེན་ནས་ཟེར་གོ་ནོ་ཡིད་དབང་འདི་ད་དབང་པོ་གཟུགས་ཅན་པ་ཡིན་ནི་མ་རེད། ཨ་གོ་གི། དབང་པོ་གཟུགས་ཅན་པ་ད་ཁར་སང་གི་ལད་མོ་ཡིས་ཨ་ཆུ་དེ་ཡིན་འཇོག་རྒྱུ་ཡོད་ནི་མ་རེད། ཡིད་དབང་འདི་དབང་པོ་གཟུགས་ཅན་པ་བཞག་དུས་ཐ་སོ་ད་འགྲིག་གོ་ནི་མ་རེད། ཨ་དེ་གི་འདི་དབང་པོ་གཟུགས་ཅན་པ་མིན། སྒོ་ལྔའི་ཤེས་པ་ད་དབང་པོ་གཟུགས་ཅན་པ་རེད། དེ་གི་ད་མཚན་གཞི། སྒྲ་མི་རྟག་པར་མཐོང་བའི་རྣམ་པར་ཤེས་པ་ལྟ་བུ། ད་འདི་མཚན་གཞི་འདི་འཇོག་དུས་ཐ་སོ་སྒྲ་མི་རྟག་པར་མཐོང་བའི་རྣམ་པར་ཤེས་པ། སྒྲ་མི་རྟག་པར་མཐོང་བའི་རྣམ་པར་ཤེས་པ་ཡིན་གྱི་ན། ད་འདི་ཨ་ཆུ་ཤེས་པ་ཟིག་གིས་ཤེས་དགོས་ནི་རེད། ཤེས་དགོས་ནི་དེ་རེད། ད་འདི་ཡིད་དབང་གང་འཇོག་དགོས་ནི་རེད་ཟེར་གྱི་ན། འདིའི་སྔ་ལོགས་དེ་མ་ཐག་ཏུ་བྱུང་བའི། ད་དཔེར་འཇོག་རྒྱུ་ན་རྣམ་ཤེས་ཚོགས་དྲུག་པོ་འགགས་མ་ཐག་པ་དེ་ལ་གོ་དགོས་ནི་རེད། ད་འདིའི་ཨ་ཆུ་བོའི་རྗེས་ཆི་ཟིག་འཇོག་དགོས་ནི་རེད་ཟེར་གྱི་ན་ཤེས་པ་ཟིག་འཇོག་རྒྱུ་མ་གཏོགས། གཟུགས་ཟིག་འཇོག་རྒྱུ་ཡོད་ནི་མ་རེད་གོ་ག། དེ་ག་ད་དབང་པོ་གཟུགས་ཅན་པ་མ་རེད་ཟེར་གོ་ནོ་དེ་ག་ཡིན་ནི་རེད། ད་འདིའི་སྟེང་ནས་ད་རྩོད་པ་མང་ཡོད་ནི་རེད། ཨ་ཆུ་བོའི་དཔེར་ན་ཀུན་བཏུས་ཀྱི་ལུགས་ལྟ་བུ་མཛོད་ལུགས་ལྟ་བུ། འདི་རིགས་འདིའི་ནང་ན་ཨ་ཆུ་བོ་མི་མཐུན་རྒྱུ་མང་ཡོད། མི་མཐུན་རྒྱུ་མང་ཡོད། ཨ་ཆུ་བོ་འདིའི་སྟེང་ནས་ད་དཔེར་འཇོག་རྒྱུ་ན་བློ་གསལ་རིག་སྒོ་ལྟ་བུ་གང་གི་རྗེས་སུ་འབྲང་ནི་རེད་ཟེར་གྱི་ན། མཁས་གྲུབ་རྗེ་གིས་བརྩམས་ནི་ཟིག་སྡེ་བདུན་ཡིད་ཀྱི་མུན་སེལ་ཟེར་གྱི་ཟིག་ནི། ཚད་མ་སྡེ་བདུན་ཡིད་ཀྱི་མུན་སེལ་ཨ་གོ་གི། སྡེ་བདུན་ཡིད་ཀྱི་མུན་སེལ་གི་ནང་ན་འཕགས་པ་ཐོགས་མེད་ཀྱི་འོ་ཡང་འདོད་པ་ཟིག་སར་དྲངས་བ་ནི་རེད། དེའི་རྗེས་སུ་འབྲངས་ངེས་ད་ཨ་ཆུ་བོ་ད་གི་འདི་གི་འཇོག་སྲོལ་དེ་རེད། འདི་མར་ནང་ན་ཡོད་ད་ཨ་ཆུ་བོ་འཇོག་དེ་ར། དེས་ན་དབང་ཤེས་སུ་གྱུར་པའི་སེམས་རྣམས་ནི་རེད། ཡིད་ཀྱི་རྣམ་པར་ཤེས་པ་དང་ཡིད་ཤེས་སུ་གྱུར་པའི་སེམས་དོན་གཅིག། དེས་ན་དབང་ཤེས་སུ་གྱུར་པའི་སེམས་རྣམས་ནི་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ལ་བརྟེན་ནས་རང་ཡུལ་དུ་གྱུར་པའི་ཆོས་གང་དང་གང་ཡིན་པ་དེ། དེའི་རང་དང་། མཚུངས་ལྡན་གྱི་ཤེས་པ་གཞན་ལ་མ་ལྟོས་པར་རང་སྟོབས་ཀྱིས་མཐོང་བས་ན་སེམས་སམ་གཙོ་སེམས་དང་རྣམ་པར་ཤེས་པའམ་ཡིད་ཡིན་ཞེས་བྱ་བ་ཡིན་ནོ། ཡིད་དང་སེམས་དོན་གཅིག་ཀྱང་ཡིད་ཤེས་དང་སེམས་དོན་མི་གཅིག། ད་ཡིད་ཤེས་དང་སེམས་དོན་གཅིག་གོ་ནི་མ་རེད། ཡིད་ཤེས་དང་སེམས་དེ་དོན་གཅིག་དང་དུས་ཐ་སོ་ཡིན་ད་མིན་ད་འདིའི་རྒྱུ་འདི་དབང་པོ་གཟུགས་ཅན་པ་ཟིག་ཡིན་དགོས་ནི་རེད་ཨ་གོ་གི། ད་གི་ད་མ་འགྲིག་ནི་རེད། ད་གི་ཡིད་ཤེས་ལ་ཆི་ཟིག་རེད། སེམས་བྱུང་ཡོད་གི་ཟེར། ད་ཡིད་དབང་ཟེར་རྒྱུ་འདི་རེད། ཡིད་ཀྱི་རྣམ་ཤེས་རང་གི་སྔ་ལོགས་དེ་མ་ཐག་ཏུ་འགག་པའི་རྣམ་ཤེས་ཚོགས་དྲུག་གང་རུང་ལ་བཤད་དེ། འགག་པའི་ཟེར་བྱེད་པོ། རྣམ་ཤེས་ཚོགས་དྲུག་པོ་དེ་འགག་དགོས་ནི་རེད་མ་གཏོགས། ཆི་ཟིག་ཟེར་རྒྱུ་ན། ཕྱི་སོ་གི་འབྲས་བུ་འདི་སྐྱེས་ཡོད་ནི་གི། རྒྱུ་དང་འབྲས་བུ་གཉིས་ཀ་དུས་མཉམ་དུ་ཡོད་ནི་མ་རེད། ལུང་རིགས་བདེ་ལུགས་རྒྱུ་འབྲས་དུས་མི་མཉམ་ཟེར་རྒྱུ་ཟིག་ཡོད་ནི་རེད། ཨེ་གོ་ག། ལུང་རིགས་བདེ་ལུགས་རྒྱུ་འབྲས་དུས་མི་མཉམ་ཟེར་ལུང་ཟིག་ཡོད་ནི་རེད། དེ་ཆི་ཟིག་ག་ཟེར་ནི་རེད་ཟེར་རྒྱུ་ན། ལུང་གི་རྗེས་འབྲང་གི་མདོ་སྡེ་བ་དང་། རིགས་པའི་རྗེས་འབྲང་གི་མདོ་སྡེ་བ་གཉིས་ཀའི་ལུགས་ལྟར་ཡིན་རྒྱུ་ན། རྒྱུ་འབྲས་དུས་མཉམ་དུ་འབྱུང་བ་མི་སྲིད་ཟེར་ནི་རེད། རྒྱུ་འགག་པ་དང་འབྲས་བུ་སྐྱེ་བ་དུས་མཉམ་ཡིན་དགོས་ནི་རེད། ཨེ་གོ་ག། རྒྱུ་སྔ་མ་བོ་དེ་འགག་གི། འབྲས་བུ་སྐྱེས་བཏང་དུས་གི་ནི་རྒྱུ་དེ་འགག་དགོས་ནི། དེའི་རྒྱུ་མཚན་གི་ད་འདི་ནི། ཡིད་ཀྱི་རྣམ་ཤེས་རང་རང་གི་སྔ་ལོགས་དེ་མ་ཐག་ཏུ་འགག་པའི་རྣམ་ཤེས་ཚོགས་དྲུག་གང་རུང་ཟེར་བྱ་པོ་དེ་གི་རེད། གོ་ག། རྣམ་ཤེས་ཚོགས་དྲུག་པོ་ཤེས་ཐལ་མོ་ཡིན་ད། འོ་རྒྱུ་མཚན་དེ་གི་རེད། དཔེར་ན་བུམ་འཛིན་ཡིད་ཀྱི་རྣམ་ཤེས་ཤིག་སྐྱེས་པ་ན་ཟེར་ནི་རེད། ད་ས་བོ་ཡིས་བཤད་གོ་ནི་རེད། བུམ་འཛིན་ཡིད་ཀྱི་རྣམ་ཤེས་ཟིག་སྐྱེ་དགོས་རྒྱུ་ཟིག་གི། དེའི་སྔ་ལོགས་དེ་མ་ཐག་ཏུ་འགག་པའི་མིག་གི་རྣམ་པར་ཤེས་པ་ནས་ཡིད་ཀྱི་རྣམ་པར་ཤེས་པའི་བར་གྱི་རྣམ་ཤེས་དྲུག་གའམ་གང་ཡང་རུང་དེ་བུམ་འཛིན་ཡིད་ཤེས་དེའི་བདག་རྐྱེན་དབང་པོ་ཡིན་ཏེ་ཟེར་ནི་རེད། ད་དེའི་སྔ་ལོགས་དེ་མ་ཐག་ཏུ་བྱུང་བའི་བུམ་འཛིན་ཡིད་ཀྱི་རྣམ་ཤེས་ཟིག་སྐྱེ་ཚུལ་གི། དེའི་སྔ་ལོགས་དེ་མ་ཐག་ཏུ་འགག་པའི་མིག་གི་རྣམ་པར་ཤེས་པ་ནས་ཡིད་ཀྱི་རྣམ་པར་ཤེས་པའི་བར་གྱི་རྣམ་ཤེས་ཚོགས་དྲུག་པོ་གང་རུང་ཡིན་ན་ར་ཆོག་གི། ཡང་ན་དེའི་ནང་གི་གཅིག་ཡིན་ན་ར་ཆོག་གི། དེ་བུམ་འཛིན་ཡིད་ཤེས་དེའི་བདག་རྐྱེན་གྱི་དབང་པོ་རེད། དེ་དག་ནི་བུམ་འཛིན་ཡིད་ཤེས་དེའི་ཡུལ་འཛིན་ནུས་སུ་བྱེད་པའི་དབང་པོ་ཡིན་པའི་ཕྱིར་རོ། དེའི་ཡུལ་དབང་དེ་ལ་ཤེས་པ་ཟིག་འཇོག་དགོས་ནི་རེད་མ་གཏོགས་དབང་པོ་གཟུགས་ཅན་ཟིག་འཇོག་ནི་མ་རེད། ད་དེ་རེད། མདོར་བསྟན་ད་ཤེས་དགོས་རྒྱུ་དེ་རེད། འདི་གི་ད་ཤེས་དགོས་རྒྱུ་ཆེས་གཙོ་བོ་གི་ནང་གི་གཙོ་བོ་དེ་རེད། ཨེ་གོ་ག། དེ་ཤེས་པ་ཟིག་འཇོག་དགོས་ནི། ཡང་། རང་ཡུལ་སོ་སོར་མཐོང་བའི་ཆ་ནས་བཞག་པའི་རྣམ་རིག་དེ་རྣམ་པར་ཤེས་པའི་མཚན་ཉིད། ད་ཐ་མ་ཆེ་བོ་འདི་ཅིག་བཤད་བཞག་ཟིག། ཀུན་བཏུས་གི་ལུགས་ལྟར། རང་ཡུལ་སོ་སོར་མཐོང་བ། རང་ཡུལ་མ་འདྲེས་པ། སོ་སོར་མཐོང་བའི་ཆ་ནས་བཞག་པའི་རྣམ་རིག། རྣམ་རིག་ཟེར་གོ་ནོ་འདི་ར་རང་ཡུལ་སོ་སོར་མཐོང་བའི་རྣམ་པ་དེ་ཡོད་ནི། རྣམ་པར་ཤེས་པའི་མཚན་ཉིད། རང་གི་འཁོར་དུ་གྱུར་པའི། ངའི་འདི་ངོ་ན་གཙོ་སེམས་ཡོད་པའི་ཟེར་ཡོད་གི། འདི་ནོར་སོང་ནི་རེད། ཁྱེད་ཆོའི་འདི་ངོ་ན་གཙོ་སེམས་ཡོད་པའི་ཟེར་མེད་གི་པ། སེམས་བྱུང་ཡོད་པའི་ཟེར་ཡོད་གི། སེམས་བྱུང་ཡོད་པའི་ཟེར་དུས་འགྲིག་སོང་ནི་རེད་ད། རང་གི་འཁོར་དུ་གྱུར་པའི་སེམས་བྱུང་ཡོད་པའི་རྣམ་རིག་དེ་གཙོ་སེམས་ཀྱི་མཚན་ཉིད། གཙོ་སེམས་དང་སེམས་དོན་གཅིག་རེད་མོ་རེད། རང་གི་འཁོར་དུ་གྱུར་པའི་སེམས་བྱུང་དེ་ཡོད་དགོས་ནི་རེད། རང་ཡུལ་ཤེས་པའི་ཆ་ནས་བཞག་པའི་རྣམ་རིག་དེ། ཡིད་ཀྱི་མཚན་ཉིད། ཡིད་ཤེས་མ་རེད་གོ། རང་ཡུལ་ཤེས་པའི་ཆ་ནས་བཞག་པའི། རང་ཡུལ་ཤེས་པ། རང་ཡུལ་རིག་པ། འོ་དེ་སོགས་གཅིག་རེད། དེའི་རྣམ་རིག་དེ་ཡིད་ཀྱི་མཚན་ཉིད། དེ་དང་དོན་གཅིག་ཡིན་ཡང་རང་ཡུལ་སོ་སོར་མཐོང་བའི་ཆ་ནས་རྣམ་པར་ཤེས་པ་དང་། རང་གི་འཁོར་དུ་གྱུར་པའི་སེམས་བྱུང་ཡོད་པའི་ཆ་ནས་གཙོ་སེམས་དང་། རང་གི་ཡུལ་དེ་ཤེས་པའི་ཆ་ནས་ཡིད་ཤེས་སོ་སོར་བརྗོད་པ་ཡིན་ནོ་དེ་ཟེར། འོ་དེ་ལྟ་བུ་རེད། དེ་ག་ད་སེམས་དང་སེམས་བྱུང་། སེམས་དང་སེམས་བྱུང་གཉིས་སུ་དབྱེ་བའི་སེམས་བྱུང་ནི། རང་ཡུལ་དུ་གྱུར་པའི་དོན་གྱི་ཁྱད་པར་རང་སྟོབས་ཀྱིས་མཐོང་བའི་ཆ་ནས་བཞག་པའི་རིག་པ་དེ་སེམས་བྱུང་གི་མཚན་ཉིད་ཟེར། ད་ཐམ་གོང་ནས་ཆོས་བཤད་འདི་ལྟར། རང་གི་ངོ་བོ་རང་སྟོབས་ཀྱིས་མཐོང་བའི་ཆ་ནས་བཞག་པའི་སེམས་ཟེར། འོ་ཡ། ད་ག་ད། རང་གི་ཡུལ་དུ་གྱུར་པའི་དོན་གྱི་ཁྱད་པར་དུ་རང་སྟོབས་ཀྱིས་མཐོང་བའི་ཆ་ནས་སེམས་བྱུང་དུ་ཟེར་དང་། སེམས་བྱུང་གི་མཚན་ཉིད་ཟེར། མཚན་གཞི། ཚོར་བ་དང་སེམས་པ་ལྟ་བུ་ཟེར་ནི་རེད། ད་ཆེ་བོ་ཀུན་འགྲོ་ལྔ་བོའི་ནང་གི་གཉིས་བཞག་བཏང་ནི། ཚོར་བ་དང་སེམས་པ་གཉིས་ཀ་བཞག་བཞག་ནི། དེ་བཞག་བཏང་ནི། ཚོར་བ་དང་སེམས་པ་ལྟ་བུ། སེམས་བྱུང་དང་འཁོར་སེམས་དོན་གཅིག། གཞན་གྱི་འཁོར་དུ་གྱུར་པའི་སེམས་ཡིན་ནི་གི་འཁོར་སེམས་ཟེར་ནི་རེད་གོ་གི། སེམས་བྱུང་ཟེར་རྒྱུ་ན་ཡང་ཆི་ཟིག་རེད་ཟེར་རྒྱུ་ན་ཆེ་བོ་ད་གི། རང་གི་དོན་གྱི་ད་གི་འདི་རང་གི་ཡུལ་དུ་གྱུར་པའི་དོན་གྱི་ཁྱད་པར་དུ་རང་སྟོབས་ཀྱིས་མཐོང་བའི་ཆ་ནས་སེམས་བྱུང་ཟེར། རང་གི་དོན་གྱི་ངོ་བོ་དང་རང་སྟོབས་ཀྱིས་འཛིན་པའི་ནུས་པ་དེ་ཡོད་ནི་མ་རེད། དེ་ག་ད་སེམས་བྱུང་ཟེར་དང་། སེམས་བྱུང་ཐམས་ཅད་རང་འཁོར་དུ་འགྲོ་ཡུལ་གྱི་གཙོ་སེམས་ཡོད་པས་ན་འཁོར་སེམས་ཞེས་བརྗོད་པ་ཡིན་དུ་ཟེར། སེམས་བྱུང་ལ་དབྱེ་ན་51ཡོད་གི་ཟེར། ཀུན་འགྲོ་ལྔ། ཡུལ་ངེས་ལྔ། རྩ་ཉོན་དྲུག། ཉེ་ཉོན་20། དགེ་བ་11། གཞན་འགྱུར་བཞི་ཡོད་གི་ཟེར་ནི་རེད། ད་ཀུན་འགྲོ་ལྔ་ཟེར་བྱ་བོའི་རྒྱུ་མཚན་ཆི་ཟིག་གི་རེད་ཟེར་རྒྱུ་ན། དགེ་བ་དང་མི་དགེ་བའི་སེམས་ཐམས་ཅད་ཀྱི་འཁོར་དུ་འགྲོ་བས་ན་ཀུན་འགྲོ་ཟེར་ནི་རེད། ཨ་གོ་གི། དགེ་བའི་སེམས་ཀྱི་འཁོར་དུ་ར་འགྲོ་ནི་རེད། མི་དགེ་བའི་སེམས་ཀྱི་འཁོར་དུ་ར་འགྲོ་ནི་རེད། འོ་དེ་ག་ད་ཆི་ཟིག་རེད་ཟེར་རྒྱུ་ན། ཆེ་བོ་དགེ་བའི་སེམས་ཀྱི་འཁོར་དུ་ར་འགྲོ་ནི་རེད། ད་ཉོན་མོངས་ཀྱི་སེམས་ཀྱི་འཁོར་དུ་ར་འགྲོ་ནི་རེད། དེའི་རྒྱུ་མཚན་གྱིས་ད་ཀུན་འགྲོ་ཟེར་ནི་རེད། དེ་ལ་སེམས་བྱུང་ལྔ་ཡོད། འོ་དེ་ག་ད་ཆེ་བོ་རེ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 ་ཁམས་འཕྲོ་ཡོད་བྱ་དེ། ཀུན་འགྲོ་ལྔ་བོ་དེ། ཚོར་བ་ཁར་ཟེར། འདུ་ཤེས་ཁར་ཟེར། སེམས་པ་ཁར་ཟེར། རེག་པ་ཁར་ཟེར། ཡིད་བྱེད་ཁར་ཟེར། ཚོར་བ་དག་གི་མཚན་ཉིད་དུ་འཇོག་དུས་ཆི་ཡེ་བཞག་བཏང་ནི་རེད་ཟེར་རྒྱུ་ན། རང་ཡུལ་རང་སྟོབས་ཀྱིས་ཉམས་སུ་མྱོང་བའི་རྣམ་པ་ཅན་ཟེར། ད་སེམས་དེ་ཡུལ་དུ་བཟུང་བཏང་ནི་ཙམ་གྱིས་ཆོག་ནི་མ་རེད། ཡུལ་དུ་བཟུང་བཏང་ནི་ར། སེམས་དེ་རོགས་ཡེ་སོང་ངས་ད་ཆི་ཟིག་རེད་ཟེར་རྒྱུ་ན། རང་གི་ཡུལ་དུ་རང་སྟོབས་ཀྱིས་མྱོང་དགོས་ནི་རེད། མྱོང་ཚུལ་གྱི་དེ་མོ་གི་ཚོར་བ་ཟེར་རྒྱུ་ད་སྐྱེ་དགོས་ནི་རེད། དེ་ཡིན་རྒྱུ་ན་ཚོར་བ་དེ་ལ་ཚོར་བ་བདེ་བ་ཡོད་ནི་རེད། ཚོར་བ་སྡུག་བསྔལ་ཡོད་ནི་རེད། ཚོར་བ་བཏང་སྙོམས་ཡོད་ནི་རེད། ཨ་གོ་གི། འོ་ཚོར་བ་དེ་ལ་རྣམ་པ་གསུམ་ཡོད་ནི་རེད། ད་དཔེར་འཇོག་རྒྱུ་ན་ཚོར་བ་བདེ་བ་ལྟ་བུ་ཡིན་རྒྱུ་ན། དཔེར་འཇོག་རྒྱུ་ན་དཔེ་མེད་འཁྱག་གོ་དུས་ཟིག་ཡིན་རྒྱུ་ན། ཆེ་བོ་དྲོ་ས་ཟིག་ག་བ་འགྱོ་རྒྱུ་ཟིག་གི། ད་ལུས་དང་སེམས་གཉིས་ཀྱི་སྟེང་ང་ཚོར་བ། ཁྱེད་ཅིག་སྐྱིད་གི་བསམ་མི་ཚོར་བ་ཟིག་སྐྱེ་རྒྱུ་ཡོད་ག། ད་ཚོར་བ་བདེ་བ་རེད། ཚོར་བ་སྡུག་བསྔལ་ལྟ་བུ་ཡིན་གྱི་ན། དཔེར་འཇོག་རྒྱུ་ན་མགོ་སྡུག་ཡོང་དོ་དུས་ལྟ་བུ། ད་ཡ་མཚན་གི་སྡུག་ཡོང་དོ་ཡོད་དུས་ལྟ་བུ་ཟིག་ཡིན་གྱི་ན། དགྲ་བརྡུང་རུང་ན་ཡང་ཉན་ནི་མ་རེད། གཟུགས་ཡག་པ་ལྟ་འགྲོ་ཉན་ནི་མ་རེད། ཚང་མ་ད་ཆི་ཟིག་རེད་ཟེར་གྱི་ན་སྐྱོ་བ་སྐྱེ་གི། སེམས་མི་སྐྱིད་པ་ཡོང་གི། དེ་མོ་ཟིག་གི་སེམས་དེ་གི་ད་གི་དེ་ཡི་དང་བོ་ནི་ད་ཚོར་བ་དེ་གི་རོགས་ཡིན། དེ་ལྟ་བུ་ཡིན་གྱི་ན་ཚོར་བ་སྡུག་བསྔལ་རེད། དེ་གི་ད་བདེ་བ་དང་སྡུག་བསྔལ་གཉིས་ཀྱི་གང་ཡང་མི་སྐྱེད་པ། བར་མར་གནས་པ་དེ་ལ་ཚོར་བ་བཏང་སྙོམས་ཟེར་ནི་རེད། ད་ཚོར་བ་བཏང་སྙོམས་དེ་ལ་ར་གཉིས་སུ་དབྱེ་སྲོལ་ད་དེ་མོ་མང་ཡོད་གི། ད་ར་ཧ་ཅང་མང་ན་རྙོག་འཇོག་ག་རེད། གོ་གི། ཧར་འདེད་ཀྱི་ན་དེ་ཆེ་བོ་ད་སེམས་མ་བཟུང་། ཚོར་བ་ཟེར་རྒྱུ་བོ་འདི་ཨ་ཆེ་བོ་མྱོང་བའི་ཆ་ནས་བཞག་ནི་རེད། ཡུལ་དུ་མྱོང་བའི་ཆ་ནས་ཚོར་བ་ཟེར་ནི་རེད། ད་ཧར་འདེད་ཀྱི་ན་གོ་གི། ཡུལ་དུ་རང་སྟོབས་ཀྱིས་མྱོང་གོ་ནོའི་ཆ་ནས་མྱོང་ནོ་ད་ག་ད་ཡུལ་དེ་དེ་དུས་ད་སོ་ད་ཐམ་གི་ཨ་ཆེ་བོ་ད་གི་སྒོ་ལྔའི་ཤེས་པ་གང་རུང་། ཡང་ན་རྣམ་ཤེས་ཚོགས་དྲུག་གང་རུང་རེད་ཨ། རྣམ་ཤེས་ཚོགས་དྲུག་གང་རུང་བ་མཚོན་རྒྱུ་ན་སེམས་རེད་ཨ། དེའི་འཁོར་དུ་གྱུར་པའི་ཚོར་བ་དེ་གི་ཆི་ཟིག་རེད་ཟེར་རྒྱུ་ན། ཡུལ་གང་དམིགས་ན་ར། ཨ་ཆེ་བོ་དེའི་འཁོར་དུ་གྱུར་པའི་ད་གི་སེམས་བྱུང་ཟིག་གོ་གི་རེད་ཨ། དེ་གི་ད་ལྟ་མྱོང་བའི་ཆ་ནས་ཚོར་བ་འདྲ་མི་འདྲ་འདྲ་མིན་སྣ་ཚོགས་ཅིག་གི། ད་ཚོར་བ་བདེ་སྡུག་བཏང་སྙོམས་གང་རུང་ཟིག་སྐྱེ་གི། དེའི་མྱིང་ང་ཚོར་བ་ཟེར་དང་། ད་ཚོར་བ་ཚོར་བ་ཟེར་རྒྱུ་བོ་སེམས་བྱུང་དེ་རང་ཡུལ་མྱོང་བའི་ཆ་ནས་བཞག་ནི་ཡིན་ནོ། ད་ལྟ་ཤེས་ག་ཅིག། འོ་ཡ། འདི་ན་རང་གི་ཐུན་མོང་མ་ཡིན་པའི་མཚན་མ་ཟེར་གོ་ནོ་འདི་ཐུན་མོང་མ་ཡིན་པའི་རྟགས་ག་གོ་དགོས་ནི་རེད། གོ་གི། རྟགས་མཚན་གི་མཚན་མ་རེད། འདི་ནི་བཞག་གོ་ནོ་དེ་རེད། ད་རང་སྟོབས་ཀྱིས་འཇིག་ག་འཇིག་བྱེད་གི། སྤྱིར་གི་སེམས་ཡིན་གྱི་ན་འཛིན་རྒྱུ་རེད་མ་གཏོགས་འཁོར་དུ་གྱུར་པའི་ཚོར་བ་དེ་མེད་རྒྱུ་ཟིག་གི་ཆི་ཟིག་རེད་ཟེར་རྒྱུ་ན། ད་བདེ་བ་སྐྱེས་ན་སྡུག་བསྔལ་སྐྱེས་ན་དེ་འཛིན་མི་ཐུབ་གི་མོ་རེད། དཔེར་འཇོག་རྒྱུ་ན་ཨ་ཆུ། སློབ་མ་ཟིག་ག་མཚོན་རྒྱུ་ན། སློབ་མ་ཆ་བོ་འདྲ་ཟེར་རྒྱུ་ན་སློབ་སྦྱོང་གི་ཧོན་ད་དཀའ་སྡུག་སྐྱེས་དེ་སུན་སྣང་སྐྱེས་ད་དོ་དོ་བློ་རྒྱ་ག་མ་ཧྲུ་བ་གཏོང་ཟེར་རྒྱུ་ན། ཨོ་སེམས་མ་ཆི་ཟིག་རེད་ཟེར་རྒྱུ་ན། ཨོ་ཁྱེད་ཅིག་ཅིག་གི་མ་ཧྲོ་རྒྱུ་རེད་ཟེར་གཅིག་གི་གཅིག་ག་བལྟས། རྣམ་པ་དེ་ཚིག་གི་དགའ་གྲོགས་གྲོགས་གི་ལོག་གི་དེ་མོ་ཅིག་གི་ཚོར་བ་ཟིག་རྒྱུ་ད་སྐྱེ་རྒྱུ་ཡོད་ག། ད་ལྟ་ཚོར་བ་བདེ་བ་དེ་ཚིག་གི་སྐྱེས་ནི་རེད། ཨོ་དེའི་ཚོར་བ་དེ་གི་དེའི་དོན་དུ་ཉམས་སུ་མྱོང་ནི་རེད་གོ་ག། ཚོར་བ་དེ་མོ་ཟིག་ག་དཔེར་ཟིག་འཇོག་རྒྱུ་ན་དེ་མོ་ཟིག་ཚོར་བ་བདེ་བ་གི་ཚོར་བ་སྐྱེ་སྲོལ་དེ། རང་ཉིད་ཀྱི་ཐུན་མོང་མ་ཡིན་པའི་མཚན་མ་རང་སྟོབས་ཀྱིས་འབྱེད་པའི་རྣམ་པ་ཅན་གྱི་སེམས་བྱུང་དེ། འདུ་ཤེས་དང་ཟེར། འདུ་ཤེས་དེ་གོ་ཆི་ཟིག་རེད། ཨོ་ཡ། རང་ཡུལ་གྱི་ཐུན་མོང་མ་ཡིན་པའི་མཚན་མ། ད་ངོ་བོ་གང་དང་གང་ང་ཐུན་མོང་མ་ཡིན་པའི་ཁྱད་པར་ཟིག་ཡོད་ནི་རེད། གོ་གི། འདུ་ཤེས་དེ། དཔེར་འཇོག་རྒྱུ་ན་ཨ་ཆེ་བོ་ད་གི། དཀར་བོ་དང་སེར་བོ་དང་དམར་བོ་ལ་སོགས་པ་འཛིན་རྒྱུ་ཟིག་ཡིན་རྒྱུ་ཟིག་གི། ཡུལ་དུ་རྣམ་པར་བཀྲ་བའི་སྒོ་གི་འཛིན་རྒྱུ། གོ་གི། ཧར་འདེད་རྒྱུ་ན་ཨོ་ནི་དཀར་བོ་རེད། དཀར་བོ་དཀར་རྐྱང་རེད་བསམ་རྒྱུ། ཡུལ་དེའི་སྟེང་ནས་མིག་ཤེས་དེ་ཡ་ར་དེ་ཡོང་རྒྱུ་ཟིག་ཡོད་ག། མིག་ཤེས་དེ་ཡ་ར་ཆི་ཟིག་རེད་ཟེར་རྒྱུ་ན་ཐོག་མ་སྣང་ནི་རེད། དེའི་འཁོར་དུ་གྱུར་པའི་འདུ་ཤེས་དེ་གིས་བཀྲ་བར་བཟུང་ནི་རེད། གོ་གི། དེ་ཡིས་བཀྲ་བར་བཟུང་ནི་རེད། དེ་ཡིན་རྒྱུ་ན་རང་གི་ཡུལ་ཐུན་མོང་མ་ཡིན་པའི་མཚན་མ་དང་རང་སྟོབས་ཀྱིས་འབྱེད་དགོས་ནི་རེད། དེའི་རྣམ་པ་དེ། འདི་དཀར་བོ་རེད། འདི་སེར་བོ་རེད། འདི་དམར་བོ་རེད། དེའི་རྣམ་པ་དེ་འབྱེད་རྒྱུ་བོ་དེའི་མྱིང་ང་ཆི་ཟིག་རེད་ཟེར་རྒྱུ་ན་འདུ་ཤེས་ཟེར། རང་ཡུལ་ལ་རང་སྟོབས་ཀྱིས་གཡོ་ཞིང་ཡུལ་དེ་ལ་འཇུག་པར་བྱེད་པ། ཕྱོགས་དེ་འཁོར་ག་འཇུག་རྒྱུ་བོ་རེད། ད་དཔེར་འཇོག་རྒྱུ་ན་གཡོ་ཞིང་ཟེར་གོ་ནོ་དེའི་ཕྱོགས་ག་ཧ་ར་འཁོར་ག་འཇུག་རྒྱུ་བོ། ཨོ་དེ་ག་འཁོར་ནི་མི་ཚད་གི་དེའི་སྟེང་ནས་སེམས་དེ་འདུག་ག་འཇུག་རྒྱུ་བོ། ཨོ་དེའི་སེམས་བྱུང་དེའི་མྱིང་ང་སེམས་པ་ཟེར། ཨོ་ཡ། ཚོར་བ་འདུ་ཤེས་སེམས་པ། ཨོ་དེ་ཟེར། དེ་ག་ད་སེམས་པ། སེམས་པ་དང་། ཡིད་དབང་སེམས་གསུམ་འདུས་ནས་ཡུལ་ལ་འཕྲད་ཅིང་རང་ཡུལ་རང་སྟོབས་ཀྱིས་གཅོད་པར་བྱེད་པའི་རྣམ་པ་ཅན་གྱི་སེམས་བྱུང་དེ་རགས་པ། རགས་པ་ཟེར་གོ་ནོ། ཡུལ་འཛིན་རྒྱུ་གི་ཡུལ་དེ། དབང་པོ་དེ། སེམས་དེ། དཔེར་འཇོག་རྒྱུ་ན། སེམས་ཟེར་གོ་ནོ་འདི་ནི་རྣམ་ཤེས་གོ་ག། སེམས་དང་རྣམ་ཤེས་དོན་གཅིག་རེད་མོ་རེད། ཡིད་དབང་རྣམ་ཤེས་གསུམ། ཕྱོགས་གཅིག་ག་འདུས། དེའི་ཡུལ་དེའི་སྟེང་ནས་འཕྲད་དེ། དེ་ཡི་འཛིན་རྒྱུ་བོ་དེའི་མྱིང་ང་ཆི་ཟིག་རེད། རགས་པ་ཟེར་ནི་རེད། ཆི་ཟིག་རགས་ནི་རེད། རགས་ནོ་འདི་ཐུག་ནོ་གི་དོན་རེད་མོ་རེད། འཕྲད་ནོ་གི་དོན་རེད་མོ་རེད། ཆི་ཟིག་འཕྲད་ནི་རེད་ཟེར་རྒྱུ་ན། འཛིན་བྱའི་ཡུལ། དེ་གི་དབང་པོ། དེ་གི་དོན་འཛིན་བྱེད་ཀྱི་ཤེས་པ། དེ་གསུམ་པོ་འདུས་ཡི་འཕྲད་དེ་དེ་ཡིན་ནོ། དེ་མོ་གི་སེམས་བྱུང་ཟིག་གི་མྱིང་ང་རགས་པ་ཟེར། རང་ཡུལ་ལ་རང་སྟོབས་ཀྱིས་འཇུག་ཅིང་གཏོད་པར་བྱེད་པའི་རྣམ་པ་ཅན། སེམས་དེའི་སྟེང་ནས་མི་གཡོ་བ་དེ་ལྟ་དེ་འཇུག་འདུག་རྒྱུ་བོ། དེ་ལྟ་བུ་ཡིན་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། དེའི་སེམས་བྱུང་བ་ཡིད་བྱེད་ཟེར་ནི་རེད། ད་འདི་ནས་དེ་ཆེ་བོ་ད་གི་ཆེ་བོ་ད་གི་ཙི་གེ་ཟིག་ད་གི་རྒྱས་པ་ཡི་ཡོད། ཡིད་བྱེད་ཀྱི་མཚན་ཉིད་ཟེར་ཞིང་། ཚོར་བ་ལ་ཚོར་བ་བདེ་སྡུག་བཏང་སྙོམས་གསུམ་ཡོད་ཟེར། ད་ལྟ་དག་གོ་དཔེར་ན་ཆི་མོ་ཟིག་ཡིན་ནི་རེད། ཚོར་བ་བདེ་སྡུག་བཏང་སྙོམས་གསུམ་དག་གོ་ཆི་མོ་ཟིག་ཡིན་ནི་རེད་ཟེར་རྒྱུ་ཟིག་གི། མཛེས་པ་དང་སྙན་པ་སོགས་ཕན་པར་སྣང་བའི་ངོ་བོ་རང་སྟོབས་ཀྱིས་བཟུང་ནས། བདེ་བ་ཉམས་སུ་མྱོང་བའི་རྣམ་པ་ཅན་གྱི་རིག་པ་དེ་ཚོར་བ་བདེ་བ་ཟེར། ད་སྤྱིར་གི་འདི་ཆི་བོ་ཡིན་གྱི་ན་འདི་ད་གི་འདི་ཀུན་འགྲོ་ཟེར་ནི་གི་འདི་དགེ་བའི་སེམས་བྱུང་གི་འཁོར་ན་ར་ཡོད་ནི་རེད། མི་དགེ་བའི་སེམས་བྱུང་གི་འཁོར་ན་ར་ཡོད་ནི་རེད། ཨོ་གོ་གི། ཨོ་ཚོར་བ་བདེ་བ་དེ་ལྟ་བུ་ཡིན་གྱི་ན། དཔེར་འཇོག་རྒྱུ་ན་ཚོར་བ་བདེ་བ་དེ་ཏིང་ངེ་འཛིན་ལ་སོགས་པ། ཨོ་དེ་མི་ཡ་ད་གི་མཉམ་པར་བཞག་གི་དེ་ཡི་ཚོར་བ་བདེ་བ་སྐྱེ་རྒྱུ་ཟིག་གི། ཧར་འདེད་རྒྱུ་ན་དེ་དགེ་བའི་སེམས་བྱུང་གི་འཁོར་ན་ཡོད་ཀྱི་ཚོར་བ་ཟེར་རེད་ཡ། གཞན་ཨ་ཆུ་བོ་ཟག་བཅས་གི་ངོ་བོ་ལ་སོགས་པ་དམིགས་ཀྱི་ཚོར་བ་བདེ་བ་དེ་སྐྱེ་རྒྱུ་ན་དེ་སྡུག་བསྔལ་གི་རང་བཞིན་ཟིག་ད་ཧར་འདེད་རྒྱུ་ན་སྡུག་བསྔལ་རྣམ་གསུམ་པོ་གང་རུང་ཡིན་པས་ཁྱབ་པ་ནི། ད་ཨ་ཆུ་བོ་ད་གི་ཟག་བཅས་གི་འདི་ཟིག་གི་སྟེང་ནས་བདེ་བ་ཐོབ་གོ་ནི་ཁ་ཚང་བོ་སྡུག་བསྔལ་མིན་རྒྱུ་གཅིག་ག་ཡོད་ནི་མ་རེད། ད་ཨ་ཆུ་བོ་ར་མི་ཤེས་ཀྱི་གཅིག་ག་ཡོད་ནི་མ་རེད། འགྱུར་བའི་སྡུག་བསྔལ་ཅན་ཟིག་ཡིན་ནི་རེད་ད། ཨོ་དཔེར་འཇོག་རྒྱུ་ན། ཆི་ཟིག་རེད་ཟེར་རྒྱུ་ན། ཨ་ཆུ་བོ་སྐྱིད་པོ་ཡིས། ད་ཉིན་ལྕམ་མོ་སྐྱིད་པོ་ཡིས་ད་ཨོང་ལྕགས་བཏང་ནས་འདུག་རྒྱུ་ན་ད་ཞེ་གི་སྐྱིད་གི་ད་ཟེར་རྒྱུ་ཟིག་གི། ཁྱེད་འདི་ན་ད་གི་འདི་ག་ཟིག་ཅིག་ད་བར་ཚིགས་ཟིག་ག་ད་འགྱུར་བའི་སྡུག་བསྔལ་གི་ལོག་ནི་རེད་ད། ད་ཡོད་ད་བདེ་བ་ནི་མ་རེད། བར་ཚིགས་སྡུག་བསྔལ་གི་ལོག་ད་འདི་སུ་ཆི་ཟིག་ན་ཟིག་དེ་མོ་ཟིག་ཡོད་མོ་རེད། དཔེར་འཇོག་རྒྱུ་ན་དེ་མོ་གི་སྐོར་མང་ང་ཡོད་མོ། ཨ་ཆུ་བོ་ད་གི་གློག་བརྙན་ད་དེ་མོ་གི་ནང་ན་ར་དེང་སང་དེ་མོ་མང་གི་མོ་རེད། ཚོར་བ་བདེ་བ་གི་ངོ་བོ་དེ་སྡུག་བསྔལ་ར་འགྱུར་གོ་རྒྱུ་མང་ང་ཡོད་གི་མོ་རེད། དེ་ཡོད་ནི་རེད། ད་ཟག་བཅས་གི་ད་གི་འདི་དམིགས་པའི་ཚོར་བ་བདེ་བ་དེ་སྡུག་བསྔལ་གི་ངོ་བོ་ཡིན་ནི་རེད། ད་ཧར་འདི་རྒྱུ་ན་འགྱུར་བའི་སྡུག་བསྔལ་གི་རྣམ་པ་མིན་རྒྱུ་གཅིག་ག་ཡོད་ནི་མ་རེད། དེའི་རྒྱུ་མཚན་གི་ད་ཚོར་བ་འདི་བཤད་དུས་ད་སོ་འདི་རྣམ་སྨིན་གི་འབྲས་བུ་ཡིན་ཟེར་ཡོད་ནི། སེམས་སེམས་བྱུང་ལ་སོགས་པ་ན་དེ་མོ་མང་ང་ཡོད་ནི་རེད། རྣམ་སྨིན་གི་འབྲས་བུ་ཡིན་ཟེར་གོ་ནོ་འདི་ཆི་ཟིག་རེད་ཟེར་རྒྱུ་ན་ཟག་བཅས་ཀྱི་ངོ་བོ་ལ་དམིགས་པའི་ཚེ་ན་རྣམ་སྨིན་གྱི་འབྲས་བུ་ཡིན། ཧར་འདེད་རྒྱུ་ན་ད་གི་ད་གི་ཡོང་ནི་ཡིན་ནི་རེད་ད། སྙན་པ་ལ་སོགས་པ་ཕན་པར་སྣང་བའི་ངོ་བོ་རང་སྟོབས་ཀྱིས་བཟུང་ནས་བདེ་བ་ཉམས་སུ་མྱོང་བའི་རྣམ་པ་ཅན་གྱི་རིག་པ་དེ་ཚོར་བ་བདེ་བ། མི་སྡུག་པ་དང་ནད་ལ་སོགས་པ་གནོད་པར་སྣང་བའི་ངོ་བོ་རང་སྟོབས་ཀྱིས་བཟུང་ནས་སྡུག་བསྔལ་ཉམས་སུ་མྱོང་བའི་རྣམ་པ་ཅན་གྱི་རིག་པ་དེ་ཚོར་བ་སྡུག་བསྔལ། ཨ་ཆུ་བོ་ནད་པ་ཟིག་བརྟག་དཔྱད་ཡེད་དེ་ཡི་ད་ལྟ་རྒྱུ་ཟིག་གི་ར་ད་དེ་མོ་ཟིག་རེད་མོ་རེད། དཔེར་འཇོག་རྒྱུ་ན་ནད་པ་ཟིག་སྨྱོ་རེད་འདུག་རྒྱུ་ཟིག་གི། ཕྱིར་རྒན་ཁ་ཡག་ཟིག་ག་ལོག་འཇོག་རྒྱུ་ཟིག་གི། ང་ཡར་དྲང་ང་ཅི་ཞོག་ད། དྲང་མོ་བཞག་བཏང་ད་དབ་ཚིགས་གང་བོ་ཚོར་བ་བདེ་བ་ཟིག་རྒྱུ་དེ་སྐྱེ་ནི་རེད། བར་ཚིགས་དེ་ཡི་ཅི་ཞོག་ད་ཡང་བསྟན་ནི་མ་རེད། ད་བར་ཚིགས་ཙི་གེ་ཟིག་གི་ད་ཧ་གི་མ་གི་ཉ་བཏང་ནི་ག་གི། དེ་འགྱུར་བའི་སྡུག་བསྔལ་གི་ངོ་བོ་ཡིན་ནོ་ད་གི་རེད་མོ་རེད། ད་གི་དེ་འཕྲོ་ནས་ཚོར་བ་སྡུག་བསྔལ་བཤད་གོ། ད་མི་སྡུག་པ་ནད་ལ་སོགས་པ་གནོད་པར་བྱེད་པའི། ད་དཔེར་འཇོག་རྒྱུ་ན་ཨ་ཆུ་བོ་ད་གི་ཚོར་བ་སྡུག་བསྔལ་དེ་ཆི་ཟིག་གི་སྟེང་ནས་སྐྱེ་ནི་རེད་ཟེར་རྒྱུ་ཟིག་གི། ཚོར་བ་སྡུག་བསྔལ་དེ་སྐྱེ་དུས་ད་སོ། དཔེར་འཇོག་རྒྱུ་ན་མི་སྡུག་པའི་ངོ་བོ་ཟིག་གི་སྟེང་ནས་སྐྱེ་དེ་ཡོང་ནི་རེད། མི་སྡུག་པ་ཟེར་རྒྱུ་ན་གཉིས་ཀ་མི་ཡག་ནོ། དེ་མོ་ཟིག་གི་སྟེང་ནས་སྐྱེ་དེ་ཡོང་ནི་རེད་མོ་ར། འོ་ཡ། མི་ཡག་ནི་ཟིག་གི་སྟེང་ནས་སྐྱེ་དེ་ཡོང་རྒྱུ་ཟིག་གི་ཇི་ལྟར་ད་བདེ་བ་ཟིག་སྐྱེ་རྒྱུ་གཏན་ནས་ཡོད་ནི་མ་རེད། སྡུག་བསྔལ་སྐྱེ་རྒྱུ་མོ་ཡོད་ནི་མ་རེད། དཔེར་འཇོག་རྒྱུ་ན་མི་སྡུག་པའི་ངོ་བོ་ཟིག་ག་ལྟ་རྒྱུ་ན། དཔེར་འཇོག་རྒྱུ་ན་འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་སྒོམ་ནི་ཟེར་རྒྱུ་དེ་མོ་ཡོད་གི་མོ་ར། དེ་མོ་ཟིག་གི་མི་སྡུག་པ་དེ་སྒོམ་རྒྱུ་ན་ཀེང་རུས་ལྟ་བུ། དུར་ཁྲོད་ཀྱི་རོ་ལྟ་བུ། དེ་མོ་ཡ་སྒོམ་ནི་རེད། ད་དཔེར་འཇོག་རྒྱུ་ན་འགྱུར་བའི་སྡུག་བསྔལ་དེ་དེ་མོ་ཟིག་རེད་བསམ་ནས་སེམས་དེ། སྤྱིར་གི་སེམས་འདི་དམིགས་པ་གཅིག་ག་གཏད་བཏང་དུས་སེམས་གི་ནུས་པ་འདི་དག་ཞིག་ཡ་མཚན་ཡིན་ནི་རེད། བར་ཚིགས་ཟིག་དེ་མོ་ཟིག་སྣང་འོང་ནི་རེད་ད། དེའི་སྟེང་ང་བཞག་བཞག་དུས་ད་སོ། ཡུལ་དེ་ཡོད་རུང་མེད་རུང་བདེན་རུང་མི་བདེན་རུང་བར་ཚིགས་ཟིག་དེའི་ངོ་བོ་ནི་འདྲ་ཟིག་གྲུབ་འོང་ནི་རེད། ད་སེམས་དེ། དབང་འབྱོར་རེ་སེམས་དེ་བར་ཚིགས་དེའི་སྟེང་ང་འཇོག་རྒྱུ་མང་སོང་དུས་དེ་མོ་ཟིག་གི་ལོག་འོང་ནི་རེད། དེ་ཡིན་ནི་རེད། མི་སྡུག་པ་དེ་གི་ནད་ལ་སོགས་པ་གནོད་པར་གྱུར་བའི། ད་ནད་གི་མནར་བཏང་ན་ད་སེམས་མ་མི་སྡུག་པའི་ཚོར་བ་ད་བྱིན་ད་བྱིན། དེ་ངོ་མ་རེད་མོ། ཨ་ཆུ་སེ་ན་ནད་བཏང་ན་མི་སྐྱིད་གི་མོ་རེད། དེ་མི་སྡུག་པའི་ཚོར་བ་དེ་བྱིན་ནི་རེད། སྡུག་བསྔལ་ཉམས་སུ་མྱོང་བའི་རྣམ་པ་ཅན་གྱི་རིག་པ་དེ་ཚོར་བ་སྡུག་བསྔལ། ས་རྡོ་ལྟ་བུ་ཕན་གནོད་གང་ཡང་མེད་པའི་བར་མ་རང་སྟོབས་ཀྱིས་བཟུང་ནས་བདེ་སྡུག་གང་ཡང་མེད་པའི་བཏང་སྙོམས་སུ་ཉམས་སུ་མྱོང་བའི་རྣམ་པ་ཅན་གྱི་རིག་པ་དེ་ཚོར་བ་བཏང་སྙོམས། ད་རྡོ་ཟིག་རིག་རྒྱུ་ན་སེམས་མ་ཚོར་བ་གཅིག་གཅིག་ག་ཤར་རྒྱུ་ཡོད་ནི། དཔེར་འཇོག་རྒྱུ་ན་འདི་རྡོ་ཟིག་རེད་བསམ་རྒྱུ་མ་དགའ་རྒྱུ་ར་ཅང་ཡོད་ནི་མ་རེད། ཨོ་དེར་སྡུག་རྒྱུ་ར་ཅང་ཡོད་ནི་མ་རེད་ཡ། རྡོ་ཟིག་ག་ཡག་པ་ཟིག་ཤར་རྒྱུ་ན་ཨ་ད་ར་ཡོད་ན་ཐང་ཡ། ཧ་བོ་འདི་ང་ཧྲ་ཁ་རེད། འདི་བྱམས་གཏོང་རྒྱུ་ཟིག་གི། ཨོ་ཡ་ཚོར་བ་བདེ་བ་ཤར་ན་ཐང་ཨ་དེ་ཡོང་ན་ཐང་མ་གཏོགས་ཡོད་ནི་མ་རེད། ད་རང་གི་གཅིག་ག་ཨ་ཆུ་བོ་དེ་ཤར་མི་སྲིད་པ་ཡིན། ད་ལྟ་བུ། འདུ་ཤེས་ཟེར་གོ། རང་ཡུལ་དེ་རང་གི་ཐུན་མོང་མ་ཡིན་པའི་མཚན་མ་སྟེ་ཁྱད་པར་དུ་མ་ཡོད་པ་རྣམས་མ་འདྲེས་པར་སོ་སོར་འབྱེད་པའི་རྣམ་པ་ཅན་གྱི་སེམས་བྱུང་ཞིག་ལ་ཟེར་རེད་ཟེར། ད་འདུ་ཤེས་དེ་ཀོ་ད་ཐ་མ་ཆེ་བོ་ཟེར་གོ་ནོ་ཁུར་གི་ཁྱད་ཆོས་དུ་མ་འདྲེས་ཡ་འཛིན་བྱེད་གི་རྣམ་པ། དེ་མོ་ཟིག་གི་མྱིང་ང་འདུ་ཤེས་དེ་ཟེར། དཔེར་ན་བུམ་འཛིན་འདུ་ཤེས་རྟོག་པས་ནི། རང་ཡུལ་བུམ་པའི་ཐུན་མོང་མ་ཡིན་པའི་ཁྱད་པར་བུམ་པ་ཡིན་པ། ཤེས་བྱ་ཡིན་པ། ངོ་བོ་ཡིན་པ་ལ་སོགས་པའི་ཁྱད་པར་དུ་མ་རྣམས་ཀྱི་ནང་ནས་ཤེས་བྱ་ཡིན་པ་ལ་སོགས་པའི་ཆ་རྣམས་རང་ཡུལ་དུ་བསལ་ནས། རང་ཡུལ་དུ་བསལ་ཟེར་གོ་ནོ་དེ་རང་ཡུལ་དུ་མི་འཛིན་གི་མི་བྱེད་གི་ཨ་གོ་གི། བུམ་པ་ཡིན་པའི་ཆ་དེ་ཉིད་མ་འདྲེས་པར་འཛིན་པ། ད་དཔེར་འཇོག་རྒྱུ་ན་བུམ་པ་དེའི་ངོ་ན་དེ་མོ་གི་དོན་དག་མང་ང་ཟིག་ཡོད་གི། བུམ་པ་དེ་ཤེས་བྱ་ར་རེད། བུམ་པ་དེ་ངོ་བོ་ར་རེད། རེད་ཨ། ད་ཨ་ཆུ་རང་གི་སྤྱིར་བཏང་གི་བཤད་སྲོལ་ཡིན་རྒྱུ་ན་བུམ་པ་དེ་མཆོད་ཆ་ར་རེད། བུམ་པ་དེ་བླ་མའི་མདུན་ན་འཇོག་རྒྱུ་ར་རེད། དེ་མོ་མང་ང་ཟིག་ཡོད་གི་རེད་ཨ། འོན་ཀྱང་འདུ་ཤེས་གིས་དེ་འཛིན་རྒྱུ་མ་རེད། ཆི་ཟིག་འཛིན་རྒྱུ་རེད་ཟེར་རྒྱུ་ན། འོ་འདི་བུམ་པ་རེད་བསམ་རྒྱུ་དེ་ད་འཛིན་རྒྱུ་རེད། གོ་ག། འདི་དཔེར་འཇོག་རྒྱུ་ན་ཆི་ཟིག་རེད། འདི་ཁ་པར་མ་རེད། འདི་ཇ་ཕོར་མ་རེད། འདི་བུམ་པ་རེད་བསམ་རྒྱུ་ཆ་དེ་གཞན་ཚང་མ་བསལ་ཏེ་འཛིན་རྒྱུ་རེད་ཡ། འོ་དེ་ངོ་བོ་ཡིན་པ་ཤེས་བྱ་ལ་སོགས་པའི་ཆ་དེ་འཛིན་རྒྱུ་མ་རེད། ནང་ནས་བུམ་པ་རེད་བསམ་རྒྱུ་དེ་ད་དེའི་ཆ་དེ་མ་འདྲེས་ཡ་གསལ་བོ་ཡིན་འཛིན་ཐུབ་གི་རེད་ཡ། དེ་འཛིན་བྱེད་པོའི་མྱིང་ང་འདུ་ཤེས་ཟེར། འདུ་ཤེས་ཟེར། འདུ་ཤེས་ཟེར་བྱེད་པོ་དེ་གི་རེད། གསལ་ཟེར་གོ་ནོ་རང་གི་ཡུལ་དུ་མི་བྱེད་པའི་དོན་འགྲིག་གོ། འདི་ནི་བ་ས་ལ་བཞག་གསལ་ཟེར་གྱི་ཟོ་ཀ། དེ་རང་གི་ཡུལ་དུ་མི་བྱེད་པའི་དོན་འགྲིག། བུམ་པ་མི་རྟག་པར་འཛིན་པའི་འདུ་ཤེས་རྟོག་པས་བུམ་པ་མི་རྟག་པ་ཡིན་པའི་ཆ་དེ་ཉིད་མ་འདྲེས་པར་བྱས་ནས་རང་སྟོབས་ཀྱིས་འཛིན་པ་སོགས་གཞན་ལ་འགྲེའོ་ཟེར། རིགས་འགྲེ་དགོས་ཟེར། དེ་གི་སེམས་པ། སེམས་པ་ད་ཧ་ར་བློ་ཁ་དེ་ཕྱོགས་ཁ་གཅིག་འཇོག་བྱེད་པོ་རེད་ཟེར། ཐ་མ་ཆོས་བཤད་ནི་ཐ་མོ་རེད། ཡིད་ལ་གཡོ་བར་བྱེད་པའི་སེམས་བྱུང་དེ་ཟེར་ཐ་མོ་རེད། དེ་གཡོ་བར་བྱེད་པ་ཟེར་ན་བློ་ཁ་དེ་ཕྱོགས་ཁ་གཅིག་འཇོག་བྱེད་པོ། དཔེར་ན་རྡོ་ཁབ་ལེན་གྱིས་ལྕགས་གཡོ་བར་བྱེད་པ་བཞིན་དུ། རང་དང་མཚུངས་ལྡན་གྱི་སེམས་དང་ཚོར་བ་སོགས་རང་གི་ཡུལ་གང་ཡིན་པ་དེའི་ཕྱོགས་སུ་རང་སྟོབས་ཀྱིས་བསྐུལ་ཞིང་གཡོ་བར་བྱེད་པ། འོ་ད་དཔེར་འཇོག་རྒྱུ་ན་རྡོ་ཁབ་ལེན་གྱིས་ལྕགས་གཡོ་ནོ་བཞིན་དུ། རང་དང་མཚུངས་ལྡན་དུ་གྱུར་པ། མཚུངས་ལྡན་ཟེར་གོ་ནོ་ཆི་ཟིག་རེད་ཟེར་རྒྱུ་ན་མཚུངས་ལྡན་རྣམ་པ་ལྔ་མཚུངས་ཟེར་རྒྱུ་ཟིག་ཡོད་ནི། རྟེན་མཚུངས་པ། དམིགས་པ་མཚུངས་པ། རྣམ་པ་མཚུངས་པ། དུས་མཚུངས་པ། རྫས་མཚུངས་པ། དེ་ཡང་མཚུངས་ལྡན་རྣམ་པ་ལྔ་མཚུངས་ཟེར་ནི། ད་ལྟ་ད་ཁོ་ཆུ་ད་གི་འདི། སྔ་ན་ང་འདི་ཟིན་བྲིས་ངོ་ད་ཅིག་བྲིས་བཞག་ང་ད་ཨ་ཁུ་དཔལ་ལྡན་བསང་གསོལ་སློབ་ཁྲིད་ཡེད་དུས་ཡིན་རྒྱུ་ན། རྣམ་མཁྱེན་ན་སྦྱར་རེ་བཤད་རྒྱུ་དེ་མི་ཟེར་ཨ་ཀོ་གང་། རྣམ་མཁྱེན་ན་སྦྱར་རྒྱུ་ན་ད་ལྟ་ཨ་ཆུ་སེམས་མ་མ་སྦྱར་ར་རྣམ་མཁྱེན་ན་སྦྱོར། རྣམ་མཁྱེན་ན་སྦྱར་རྒྱུ་ན་རྣམ་མཁྱེན་ཞེས་པ་དེ་ཁ་ནང་བཀླགས་ན་ར་བྱིན་རླབས་བསམ་གྱིས་མི་ཁྱབ་པ་ཡོད། དེ་ཡོད་ནོ་དེ་ཨ་ཆུ་ད་སྒོ་གཏམ་དག་གོ་ཟིན་ན་དོན་གཏམ་དག་གོ་ཟིན་ན་དེ་མི་ཟེར་ད་གི་བཤད་རྒྱུ་ཡོད་ནི། ང་ན་པཎ་ཆེན་སྐུ་ཕྲེང་དགུ་པ་ནན་ཅིན་ན་ཕེབས་ཟིན་མོ་རེད། ཨོ་པཎ་ཆེན་སྐུ་ཕྲེང་དགུ་པ་ནན་ཅིན་ན་ཕེབས་དུས་ད་ཞབས་ཕྱི་མང་ང་སོང་ང་། རྒྱ་སྲང་ང་སོང་ང་རྣམ་མཁྱེན་ན་ཉོ་ཟོས་ཟེར། ད་བོད་སྐད་ཀྱི་རྣམ་མཁྱེན་ན་ཉོ་ཟེར་ཀུན་པོ་དེ་ཡག་ར་བྱས་ནི་རེད་ཟེར། རྣམ་མཁྱེན་ན་ཉོ་རྣམ་མཁྱེན་ན་ཉོ་ཟེར་ཡག་ར་བྱས་ནི་རེད་ཟེར། ད་ཡི་རེ་རེ་ཆི་ཟིག་ག་ན་བསམ་མི་ཙི་གེ་རེ་ཤི་ནི་ཅང་པོ་ཆི་ཟེར་གོ་གི་ཟེར་དུས་རྣམ་མཁྱེན་ན་ཉོ་ཟེར་གོ་གི། ད་ཡི་ད་ཕྱིར་ཡོང་ན་རྟགས་ཤིག་གི་འགྲིག་གི་ཟེར། ཆི་ཟེར་ཟེར་ན་རྣམ་མཁྱེན་བཙོང་རྒྱུ་བཞག་ནི་མ་རེད་ད་ར། རྣམ་མཁྱེན་ཞེས་པ་གོ་མ་མྱོང་བའི་མྱི་གི་རྒྱུད་ད་རྣམ་མཁྱེན་ཟེར་རྒྱུ་མྱིང་དུ་བཞག་ན་ར་ཐར་བའི་ས་བོན་བསྐྲུན་ནི་ཡིན་ཟེར། དེ་ཟེར་ནི་རེད་ཟེར། དེ་མོ་གི་རྒྱུ་མཚན་གི་ད་རྣམ་མཁྱེན་དེ་སྦྱར་རྒྱུ་ན་ད་དེ་ཐུན་མོང་མ་ཡིན་པའི་ད་གི་འདི་ཡོད་ནི་རེད་ཟེར། ཡིན་རྒྱུ་ད་འདི་སེམས་དག་ཅིག་རེད་ཨ་ཀོ་གོ། ཨ་ཁུ་དཔལ་ལྡན་ཚང་གི་ད་གསུངས་སོང་ན་དེ་མོ་གསུང་གོ་གི། རྣམ་མཁྱེན་གང་གི་རྒྱུད་ལ་ལྡན་ན། རྣམ་མཁྱེན་དང་མཚུངས་ལྡན་དུ་སོང་བའི་ཚོར་བ་ཡང་དེའི་རྒྱུད་ལ་ལྡན་པ། ཨ་ཀོ་གོ། རྣམ་མཁྱེན་གང་གི་རྒྱུད་ལ་ལྡན་ན། ད་འདི་དོན་དམ་པའི་སེམས་གང་གི་རྒྱུད་ལ་ལྡན་ན། སེམས་དང་མཚུངས་ལྡན་དུ་གྱུར་པའི་ཚོར་བ་ཡང་དེའི་རྒྱུད་ལ་ལྡན་པ། ཨ་ཀོ་གོ། སེམས་དང་མཚུངས་ལྡན་དུ་སོང་བའི་ཚོར་བ་གང་གི་རྒྱུད་ལ་ལྡན་ན། སེམས་ཀྱང་དེའི་རྒྱུད་ལ་ལྡན་པ། ད་སེམས་ཀྱི་ཁོ་ཡང་རྣམ་མཁྱེན་སྦྱར་བཏང་ན་ཆོག་ག། ད་ད་ཁོ་དེ་ད་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆུ་ད་གི། རྟེན་མཚུངས་པའི་དོན་རེད་ཟེར་གོ། རྣམ་མཁྱེན་དང་མཚུངས་ལྡན་དུ་སོང་བའི། ད་གི་རྣམ་མཁྱེན་དང་རྣམ་མཁྱེན་དང་མཚུངས་ལྡན་དུ་སོང་བའི་ཚོར་བ་གཉིས་ཀ། མཚུངས་ལྡན་དུ་གོ་ད་དེ་ཡི་ད་རྩི་རྒྱུ་ཡོད་ནི་རེད། རྟེན་མཚུངས་པ་དམིགས་པ་མཚུངས་པ། དམིགས་ས་བོ་ཡང་རྣམ་མཁྱེན་གྱིས་གང་ལ་དམིགས་ན། རྣམ་མཁྱེན་དང་མཚུངས་ལྡན་དུ་སོང་བའི་ཚོར་བས་ཡང་དེ་ལ་དམིགས་པ། རྣམ་མཁྱེན་དང་མཚུངས་ལྡན་དུ་སོང་བའི་ཚོར་བས་གང་ལ་དམིགས་ན། རྣམ་མཁྱེན་གྱིས་ཀྱང་དེ་ལ་དམིགས་པ། ད་དམིགས་པ་མཚུངས་པའི་དོན་རེད། ཨ་ཀོ་གོ། ཨ་ད་ཟེར་གོ། ད་ག་ད། ཨ་ཆུ་ད་ག། རྣམ་མཁྱེན་ཡུལ་གང་གི་རྣམ་པར་ཤར་ན། རྣམ་མཁྱེན་དང་མཚུངས་ལྡན་དུ་སོང་བའི་ཚོར་བ་ཡང་ཡུལ་དེའི་རྣམ་པར་ཤར་བ། རྣམ་མཁྱེན་དང་མཚུངས་ལྡན་དུ་སོང་བའི་ཚོར་བ་ཡུལ་གང་གི་རྣམ་པར་ཤར་ན། རྣམ་མཁྱེན་ཀྱང་ཡུལ་དེའི་རྣམ་པར་ཤར་བ། ད་ལྟ་ཁོ་ཆི་ཟིག་རེད་ཟེར་རྒྱུ་ན། རྣམ་མཁྱེན་དང་མཚུངས་ལྡན་དུ་སོང་བའི་ཚོར་བ་དང་རྣམ་མཁྱེན་གཉིས་རྣམ་པ་མཚུངས་པའི་དོན་རེད། ད་ག་ད་རྣམ་མཁྱེན་དང་མཚུངས་ལྡན། རྣམ་མཁྱེན་དང་རྣམ་མཁྱེན་དང་མཚུངས་ལྡན་དུ་སོང་བའི་ཚོར་བ་གཉིས་སྐྱེ་འཇིག་གནས་གསུམ་དུས་མཉམ་པ། ད་དུས་མཚུངས་པའི་དོན་རེད་ཟེར་གོ། ད་ལྟ་ནང་ཁ་ཆུ་བསམ་བྲིས་ངོ་ཆུ་བྲིས་ན་ཆོག། དེ་རིང་ད་ཧར་ཆེར་ཆུ་དུས་ཚོད་ཐོན་ལ་འོང་། བསམ་བྲིས་ངོ་འབྲི་ཁོམ་ར་མེད་ཁ་འདྲ་ཟེར་ནང་ཁ་ཆུ་བྲིས་རུང་ཆོག། ད་ག་རྣམ་མཁྱེན་དང་རྣམ་མཁྱེན་དང་མཚུངས་ལྡན་དུ་སོང་བའི་ཚོར་བ་གཉིས། གྲུབ་རྫས་རེ་རེ་བར་མཚུངས་པ། སེམས་བྱུང་རྣམས་གྲུབ་རྫས་རེ་རེ་བར་མཚུངས་པ། གྲུབ་བྱེད་ཀྱི་རྫས་གཅིག་གིས་མཚུངས་ནོ་དེ་རྫས་མཚུངས་པའི་དོན་རེད། ནི་ཡང་མཚུངས་ལྡན་རྣམ་པ་ལྔ་མཚུངས་ཟེར་གོ་ནི། མཚུངས་ལྡན་རྣམ་པ་ལྔ་མཚུངས་དེ་ཁོ་དེ་ཡི་བཞག་གོ་ནི། ད་སེམས་སེམས་བྱུང་གཉིས་ཀ་མཚུངས་ལྡན་རྣམ་པ་ལྔ་མཚུངས་དེ་ཡིན་གོ་ནི་རེད་གོ་གོ། འོ་སེམས་སེམས་བྱུང་གཉིས་ཀ་མཚུངས་ལྡན་རྣམ་པ་ལྔ་མཚུངས་ཡིན་གོ་ནི། དེ་ཡི་སྟེང་དུ་འདི་ནི་ར་ད་གོང་ནས་བཞག་གོ་ནོ། ཆེ་བོ་ད་གི། མཚུངས་ལྡན་གྱི་སེམས་དང་ཚོར་བ་སོགས་ཟེར་གོ་ནོ་དེ་རེད། ད་སེམས་དང་སེམས་དེ་མཚུངས་ལྡན་དུ་སོང་བའི་ཚོར་བ་ཟེར་བ་རྒྱུ། རང་གི་ཡུལ་གང་ཡིན་པ་དེའི་ཕྱོགས་སུ་རང་སྟོབས་ཀྱིས་སྐུལ་ཞིང་གཡོ་བར་བྱེད་པ། དེའི་ཕྱོགས་ལ་སྐུལ་མ་ཡིས་དེའི་སྟེང་གཡོ་ག་འཇུག་རྒྱུ། ད་དཔེར་འཇོག་རྒྱུ་ན་ང་འདྲ་ཟེར་རྒྱུ་ན་ནམ་ཡིན་རུང་ངི་སེམས་དེ་སྒོར་མོའི་ངོ་བལྟས་འདུག་ག་བསམ་རྒྱུ་ཟིག་གི། དེའི་ལྟར་བྱེད་པོ་དེ་ཧ་ར་ལྟ་ག་འཇུག་བྱེད་པོ་དེ་ཆི་ཟིག་གི་འཇུག་གོ་ནི་རེད་དེ་ཟེར་རྒྱུ་ཟིག་གི། སེམས་པ་གི་འཇུག་གོ་ནི། ཨ་ཀོ་གོ། ཨོ་སེམས་པ་གི་འཇུག་གོ་ནི། ད་དེ་ཟིག་གོ། རྡོ་ཁབ་ལེན་གྱིས་ལྕགས་གཡོ་བར་བྱེད་པ་བཞིན་དུ་རང་དང་མཚུངས་ལྡན་གྱི་སེམས་དང་ཚོར་བ་སོགས་རང་གི་ཡུལ་གང་ཡིན་པ་དེའི་ཕྱོགས་སུ་རང་སྟོབས་ཀྱིས་སྐུལ་ཞིང་གཡོ་བར་བྱེད་པ། འཕྲོ་བར་བྱེད་པའི་སེམས་དེ། རང་སྟོབས་ཀྱིས་ནང་དུ་སེམས་པའམ་ཡིད་ལ་འཇགས་ཤིང་གོམས་པར་བྱེད་པའི་རྣམ་པ་ཅན་གྱི་བྱ་བ་ཆིག་བྱེད་པའི་སེམས་བྱུང་ཞིག་ལ་ཟེར། འོ་ད་ད་ཀོ་ད་སེམས་པ་རེད། ད་མ་ཡོང་ནི་རེད། ཨ་ཆེ་བོ་དཔེར་འཇོག་རྒྱུ་ན་སློབ་ཁྲིད་ཟིག་ཡེད་རྒྱུ་ན་དེ་ཡ་མཚན་ཉན་ན་བསམ་མི། དེ་བཤད་གོ་ནོ་དེ་དབང་པོ་ནི་གཞན་ན་ གཡོ་ཁ་མི་ཉན་ན། ནམ་ཡིན་འགྲོགས་དེའི་སྟེང་ནས་བསྡད་འདུག་རྒྱུ། མ་ཡི་གི་སྒྲ་ཟིག་གོ་རུང་སྣ་ཡང་མི་ཡོང་བ། དེ་ཁུར་བོ་སེམས་གཏད་འདུག་རྒྱུ་ཟིག་གི། དེའི་སེམས་བྱུང་དེ་གང་གི་འདི་ཡོད་གོ་ནི་རེད་ཟེར་རྒྱུ་ན་སེམས་པ་རེད། གོ་ག། སེམས་དེ་འཁོར་ནས་འོ་འདི་སེམས་པ་གི་དེའི་སྟེང་ད་གི་འཇོག་གན་ཅིག་གོ་ནི་རེད། ད་དེ་ཟིག་གོ་ནི་རེད། ད་གི་རགས་པ་ཡིན་རྒྱུ་ན། ཡིད་དབང་སེམས་གསུམ། ད་འདི་གི་ཡིད་དབང་སེམས་ཟེར་གོ་ནི་སེམས་འདི་རྣམ་ཤེས་ཡ་གོ་དགོས་ནི། སེམས་དང་རྣམ་ཤེས་དོན་གཅིག་རེད་མོ་ར། ཡིད་དབང་སེམས་གསུམ། ཡིད་ཟེར་གོ་དུས་ད་སོ་འཛིན་སྟངས་གི་ཡུལ། འཛིན་དགོས་རྒྱུ་ཡུལ་ཤེས་པ་དེ་རེད། དེ་གི་ད་དབང་པོ་ཟེར་རྒྱུ་ན་ཤེས་པ་དེ་སྐྱེ་ས་བོའི་རྒྱུ་རེད་ར། སྒོ་ལྔའི་ཤེས་པ་ལྟ་བུ་ཡིན་རྒྱུ་ན། ཡང་ན་ཆི་ཟིག་རེད། ཅི་བོའི་རྣམ་ཤེས་ཚོགས་དྲུག་ལྟ་བུ་ཡིན་རྒྱུ་ན། ད་དེའི་ཐད་སོ་གི་སྒོ་ལྔའི་ད་གི་འདི་ཆི་ཟིག་རེད། དབང་པོ་གཟུགས་ཅན་ལྔ་བོའི་སྟེང་ང་ཡིད་ཀྱི་དབང་པོ་བཞག་བཏང་ནི་དེ་རེད། དབང་པོ་ཟེར་གོ་ནོ་གོ་ག། སེམས་པ་ཟེར་གོ་ནོ་སེམས་གང་གི་འཛིན་གོ་ནི་ན་དེའི་རྣམ་ཤེས་དེ་རེད། དེ་གསུམ་པོ་འདུས་པའི་བློ་དེ་རང་སྟོབས་ཀྱིས་ཡུལ་དང་འཕྲད་པའི་ཆའམ་ཡུལ་ལ་རེག་པའི་ཆ། སྤྱིར་གི་ཡུལ་ཟིག་འཛིན་དགོས་ན་ཆི་ཟིག་རེད་ཟེར་རྒྱུ་ན། ཅི་བོ་རེག་པ་འདི་མེད་ད་ཡུལ་དེ་འཛིན་ས་མི་འཇུག་གོ་རེད། ཡུལ་ཟིག་འཛིན་དགོས་ན། དཔེར་འཇོག་རྒྱུ་ན་མིག་ཤེས་ཀྱིས་གཟུགས་ཟིག་འཛིན་དགོས་ན་ར། ཨོ་ཡ། རེག་པ་མེད་ད་བཟུང་ས་མི་འཇུག་གོ་མོ་རེད། ཡུལ་དེ་ཡོད་དགོས་གི། ཡུལ་དེ་གཟུགས་ཟིག་ཡིན་དགོས་གི་རེད། ཨོ་དེ་ག་ད་ཆི་ཟིག་རེད་ཟེར་རྒྱུ་ན་ཡུལ་དེ་འཛིན་བྱེད་གི་མིག་ཤེས་དེ་སྐྱེ་དགོས་ན་མིག་དབང་ཟིག་ཡོད་དགོས་གི་རེད། ཨོ་དེ་མཚོན་པའི་མིག་དབང་དེ་ལ་བརྟེན་ནས་མིག་ཤེས་དེ་སྐྱེ་དགོས་ན་དེ་གསུམ་པོ་འཕྲད་དེ་རེག་གི། དེ་ཡིས་ད་དེའི་སྟེང་ང་ད་གི་འདི་ཡིན་འཇུག་དགོས་གི་རེད། ཨོ་དེ་ག་ད་རེག་པ་དེ་སྐྱེ་དགོས་དང་། ཡིད་དབང་སེམས་གསུམ་འདུས་ནས་བློ་དེ་རང་སྟོབས་ཀྱིས་ཡུལ་དང་འཕྲད་པའི་ཆའམ་ཡུལ་ལ་རེག་པའི་ཆ་དེ་རེག་པ་ཡིན་ཞེས་བྱའོ། ཡིད་བྱེད་ནི་རང་དང་མཚུངས་ལྡན་གྱི་སེམས་སེམས་བྱུང་ཐམས་ཅད་དེ་སེམས་པ་ལྟར་སྤྱིར་ཡུལ་ལ་གཡོ་བར་བྱེད་པ་ཙམ་མ་ཡིན་པར། ཡིད་བྱེད་རང་གི་ཡུལ་དེའི་སྟེང་ནས་བསྡད་འདུག་ནོ། དེའི་སྟེང་ནས་གཞན་ན་འཇོག་ག་མི་འཇུག་ནོ། དེ་ནམ་ཡིན་རུང་གཞན་ནས་བསྡད་འདུག་ནོ་དེ་ད་ཡིད་བྱེད་ཀྱི་ནུས་པ་རེད། གོ་ག། ཧ་ར་དེའི་ཕྱོགས་ག་བསྐོར་བཏང་ནི་ཙམ་ཟིག་མ་རེད། གོ་ག། ཡིད་བྱེད་རང་གི་ཡུལ་དང་གང་གང་དང་གང་ཡིན་པ་དེ་ལ་རང་སྟོབས་ཀྱིས་འཇུག་པར་བྱེད་པ་དང་། ཞུགས་ནས་གཏོད་ཅིང་བརྟན་པར་བྱེད་པའི་རྣམ་པ་ཅན་གྱི་སེམས་དེ་དེའི་སྟེང་ནས་བརྟན་ག་འཇུག་ཆོག་བྱེད་ཀྱི་སེམས་བྱུང་ཟེར། ཞིག་ལ་འདོད་དོ། ཚོར་བ་སོགས་ལྔ་བོ་དེ་ལ་ཀུན་འགྲོ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། སེམས་ཀུན་གྱི་འཁོར་དུ་འགྲོ་བས་ན་དེ་ལྟར་བརྗོད་དོ། སེམས་ཀུན་འདི་ཀོ་གང་ཡིན་ནི་རེད་ཟེར་རྒྱུ་ན། དགེ་བའི་སེམས་དང་མི་དགེ་བའི་སེམས། ཡང་ན་ཉོན་མོངས་ཅན་གྱི་སེམས་དང་། དགེ་བའི་སེམས་ཨ་གོ་གི། གང་གི་འཁོར་དུ་ཡིན་འགྲོ་དེ་ཆ་བོ་འགྱོ་ནི་རེད་ད། ཚོར་བ་འདུ་ཤེས་སེམས་པ་རེག་པ་ཡིད་བྱེད། དེ་ཆ་བོ་མི་འགྱོ་ས་ཁར་ཟ་ཡོད་ནི་མ་རེད། ད་སྡིག་པ་ཟིག་བསགས་དགོས་ན་སེམས་མ་དེ་ཁར་ད་གི་འདི་དགོས་ན་ར་དེའི་སེམས་བྱུང་དེ་ཆ་བོ་འགྱོ་ནི་རེད། ཀུན་འགྲོ་ཆ་བོ། དགེ་བ་གི་སེམས་ཟིག་ཡིན་ན་ར་དེ་ཆ་བོ་འགྱོ་ནི་རེད། དགེ་མི་དགེ་གི་སེམས་ཁ་ཚང་བོ་འཁོར་ར་འགྱོ་གོ་ནི་གི་ཀུན་འགྲོ་ལྔ་ཟེར། དེ་ཤི་ག་ཅིག་དེ་རང་ད་གི་ཆོག་ནོ་ཡི་ད་རེད། ཀུན་འགྲོ་ལྔ་བོ་བྱ་དེ་ད་ཆོག་ནོ་ཡི། ད་གི་མཚམས།